བྱམས་པ་སྒྲོལ་མ་ལ། བྱམས་པ་སྒྲོལ་མ་ལ། ऐ मेरे वतन के लोगों, जरा आँख में भर दो पानी, जो शहीद हुई है उनकी जरा याद करो कुर्बानी। जय तिब्बत, जय तिब्बत, जय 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 तिब्बत। ད་གནམ་གཤིས་གྲང་མོ་འདུག་དེ་རིང་ནི། གངས་ཞེ་པོ་བརྒྱབ་སོང་། གངས་བརྒྱབ་དང་མ་བརྒྱབ་ལ་ཁོང་ཉོག་སོང་། ལྷམ་གོག་དང་དུག་ལོག་དང་ཆ་ཚང་རློན་པ་རློན་རྐྱང་ཆགས་སོང་། དེ་རིང་ཇི་ནི་ཝ་སྐད་འབོད་ཅིག་འགྲོ་ཡིན་པ། སྐད་འབོད་ཅིག་འགྲོ། དེ་ནས་ད་ནང་ལ་སླེབས། ལོས་ལོས་ཆང་སྐོལ་ཚ་པོ་ཅིག་བཟོས། ཆང་སྐོལ་ཅིག་བཏུང་བསྡད་ད། གཟུགས་པོ་དྲོ་པོ་དྲོ་པོ་རུ་ཆགས་ཀྱི་རེད་དྲན་སོང་ཨ། དེ་གི། བསྟན་འཛིན་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་མང་པོ་ཕེབས་འདུག་བསྟན་པ་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་ཚེ་གསུམ་ཐུགས་རྗེ་གནང་། ཀརྨ་པ་སངས་རྒྱས་བཟང་པོ། བསྟན་འཛིན་སྒྲོལ་མ། How are you, sir? I am fine. བསྟན་འཛིན་སྒྲོལ་མ་ལགས་བདེ་པོ་ཐང་པོ་ཡིན། དེ་ཆགས་སོང་། དེ་རེད་ཡ། ཇི་ནི་ཝ་སྐད་འབོད་ཕྱིན་པ། ཞེ་པོ་ཅིག་གངས་བཏང་སོང་ཡ། གངས་དང་གངས་དེ་བྱེད་ཉེན་མི་འདུག་དེ་ནི། ཨ་ལས་ཀྲོ་རོན་ཀྲོ་ནི་ལགས་སོ། ཐུགས་རྗེ་གནང་། བསྟན་འཛིན་བསྟན་བསོད་ནམས་ལགས། ནོར་བུ་ཆོས་སྒྲོན། བསྟན་འཛིན་སྒྲོལ་མ། སྐུ་ཁམས་བཟང་། མགོན་པོ་ཨུ་རྒྱན། ཐུགས་རྗེ་གནང་མགོན་པོ་ལགས། སྐུ་ཁམས་བཟང་། སྐུ་ཁམས་བཟང་། སྐར་མ་གཅིག་ཞུ་བ་ད་རྣམ་པ་ཚོ། ཨོ་ད་ཊོ་པིག་དེ་རིང་ང་ཇི་ནི་ཝ་སྐད་འབོད་ཕྱིན་པ། UNO། འགྲོ་བ་མིའི་ཐོབ་ཐང་ཟེར་བ་རེད། མཉམ་འབྲེལ་རྒྱལ་ཚོགས་ཟེར་བ་རེད། ག་རེ་ཟེར་བ། ད་མཉམ་འབྲེལ་རྒྱལ་ཚོགས་མ་རེད། མཉམ་འབྲེལ་རྒྱལ་ཚོགས་དབུ་བརྗོད་བྱས་རྗེས་ད་ལོ་ངོ་72། 73་ཙམ་འགྲོ་གི་ཡོད་རེད། དེ་གི་ཉིན་མོ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་སྐད་འབོད་ཅིག་འགྲོ་ཡིན་པ། ནས་སྐད་འབོད་ད་ཡང་སེ་ཡང་སེ་འདྲ་བོ་ཞིག་རེད། ད་གང་ལྟར་ཇི་ནི་ཝ་ད་སུད་སི་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཡོད་ན་མེད་ན་འདི་བྱས་ཡོད་དུས་ཙམ་པ། ང་བོད་དོན་ཐོག་ལ་ཡ་སྐད་འབོད་ཡང་སེ་ཡང་སེ་འགྲོ་དགོས་འདྲ་བོ་ཅིག་འཁེལ་གྱི་ཡོད་རེད་བ། སོང་ཙང་། ད་ད་ལན་གྱི་སྐད་འབོད་ནང་ལོགས་ལ་མི་འཛོམས་སྟངས་དང་མི་གི་ གཅིག་གི་འདུ་འཛོམས་ཅིག་ཡོད་ར། ཁ་གྲངས་འདྲ་བོ་ཅིག་མཐོང་ཡོང་དུས་སོ་སོ་ལ་ཚོར་བ་ག་འདྲས་སླེབས་མ་སོང་། དེའི་སྒང་ལ་ཅིག་མར་ཅིག་བཤད་ན་བསམ་ས་རོགས་ཅིག་དྲན་སོང་། དེ་དངོས་གྲུབ་རྡོ་རྗེ་ལགས་དེ་རིང་ཡང་འདི་དེ་ག་རྒྱལ་མཚན་གཟིགས་ག་དང་ཉན་ག་ཕེབས་འདུག་ཨ། དངོས་གྲུབ་རྡོ་རྗེ་རེད་ལ་རེད་བ། ང་ལམ་སང་ཅིག་ཆགས་ཡོང་གི་འདུག་ད། དངོས་གནས་དྲང་གནས་ཨ་ལ་དགོངས་དག་ཞུ་ཡིན་ད་དངོས་གྲུབ་རྡོ་རྗེ་ལགས། སོང་ཙང་འདིའི་སྒང་ལོགས་ལ་བཤད་ཡ་ཡིན། རྣམ་པ་ཚོ་ཚང་མ་ལོ། ངེས་པར་དུ་འདི་ཡང་གང་མང་མང་གིས་བརྒྱུད་སྐུར་གནང་བཞག་རོགས་བྱེད་ཞུ་ཡ་ཡིན། དེ་རིང་གི་ཐད་ཀར་རྒྱང་སྲིང་འདི། འོ་ལགས་སོ་ད། རྣམ་པ་ཚོ་ད་འདི་རེད་བ། ང་རང་ཚོ་སྒྲིག་འཛུགས་ཟེར་ནས་མི་འདུག་ང་རང་ཚོ་མི་རིགས་ཟེར་ནས་མི་འདུག་གང་ལྟར་ད་འཛམ་བུ་གླིང་ག་པར་བཞུགས་ཀྱི་ཡོད་ནས། ང་རང་ཚོ་བོད་པའི་ཟེར་མཁན་འདི་འཐབ་རྩོད་པ་ཅིག་རེད་བ། ཨ་ནི་སོ་སོ་རྒྱལ་ཁབ་ཀྱི་འཐབ་རྩོད། སོ་སོ་མི་རིགས་ཀྱི་འཐབ་རྩོད། སོ་སོ་གི་སྐད་དང་རིག་གཞུང་གི་འཐབ་རྩོད། ད་ལྟ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་དང་འཐབ་རྩོད་བྱེད་མཁན་གྱི་གཞུང་ཅིག་ཆགས་ཡོང་དུས། ཡང་ང་རང་ཚོ་ད་དུས་ཚོད་ལ་མ་ལྟ་བ་བྱེད། གངས་རྒྱག་གི་ཡོད་ན་རེད། ཆར་པ་རྒྱག་གི་ཡོད་ན་རེད། སྒོ་སྒང་ལ་མེ་འབར་གི་ཡོད་ན་རེད། མི་གི་མི་ཚེ་ནང་ལོགས་ལ་དུས་ཚོད་ཟེར་མཁན་འདི་ང་ལ་དུས་ཚོད་མེད་ཟེར་ཡ་འདྲ་བོ་ཞིག་ཡོད། མི་མི་ཚེ་ནང་དུས་ཚོད་ཡོད་མ་རེད། དུས་ཚོད་སོ་སོ་གི་བཟོ་ཡ་དང་སོ་སོ་གི་བསྟུན་ཡ་རེད་མ་གཏོགས་དུས་ཚོད་དོན་ཡ་དང་འདི་འདྲའི་གལ་ཡོད་མ་རེད། སོ་སོ་སོང་ཙང་ད་རེས་ད་ལྷག་པར་དུ་ད་སྐད་འབོད་འདྲ་བོ་དང་ཇི་ནི་ཝ་ལ་ད་འདི་འདྲའི་སྐད་འབོད་གང་ཐུབ་ཐུབ་ཀྱི་གང་མང་མང་གི་ཨ་ནི་འདི་འདྲའི་སྒང་ལོགས་ལ་མཉམ་ཞུགས་བྱེད་ཡ་གི་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་ཡོད། ད་འདས་པའི་2019ནས་ད་ལྟ་ཐུག་ཐུག་ནང་ལ་སྐད་འབོད་ཀྱི་འདུ་འཛོམས། སྐད་འབོད་ནང་ལོགས་ལ་མིའི་ཆ་ཤས་ལེན་མཁན་གྱི་དེ་ཅིག་ལྟ་ཡོང་དུས། ད་རིང་གི་ཉིན་མོ་འདི་གི་སྐད་འབོད་ཀྱི་མི་མང་གི་ཅིག་གི་གྲངས་ཀ་མི་མང་འདུ་འཛོམས་ཟེར་ད་ཚོར་བ་ཁྱད་མཚར་པོ་ཅིག་སླེབས་སོང་། སོང་ཙང་འདིའི་སྒང་ལོགས་ལ་རྣམ་པ་ཚོ་མཉམ་དུ་སོ་སོ་གི་ཚོར་བ་ར་ཚོར་བ་རེད་བ། ད་རྣམ་པ་ཚོ་ཡིན་ན། མི་ཚེ་འདིའི་སྒང་ལོགས་ལ་འདྲ་མི་འདྲ་ཡོང་བཞིན་གྱི་རེད་བ། དེའི་སྒང་ལོགས་ལ་ཚོར་བ་སླེབས་ཡོང་དུས་རྣམ་པ་ཚོ་གི་ཚོར་བ་བཤད་ཀྱི་རེད་བ། དེ་ནང་བཞིན་ངེད་ཀྱི་དེ་ཡང་ཚོར་བ་རང་ཡིན། སོང་ཙང་ད་རེས་ལྷག་པར་དུ་གཅིག་སྟོང་ག་རེ་ཟེར་2019བར་དུ་ནང་ལོགས་ལ་ར། 2019བར་དུ་ནང་ལོགས་ལ་ད་རྡོག་རྡོག་རུ་བཤད་པ་ཡིན་ན། ཁོང་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་སྲིད་སྐྱོང་བྱས་པའི་གི་དུས་བར་དུ་ནང་ལོགས་ལ་སུད་སི་ནང་ལོགས་ལ་གཅིག་གི་རྒྱ་མི་ལ་ཡ་ངོ་རྒོལ་རྒྱག་ཡ་ལ་སོགས་པ། རྒྱ་མི་ལ་ཡ་བརྡ་ལན་སྤྲད་ཡ་ལ་སོགས་པ་འདི་འདྲའི་གི་ལས་འགུལ་དང་འདི་འདྲའི་གི་མཛད་རིམ་འདི་འདྲའི་ག་རེ་ཡིན་ན་སུད་སི་ད་འཛམ་གླིང་སྡིངས་ཆ་འདིའི་ནང་ནས་ཨ་རི་རྒྱ་གར་ཁོང་ཚོ་ལས་སྔོན་ལ་མ་སླེབས་ན་ཁོང་ཚོ་ལས་གཞུག་གུ་ལ་ལྷག་གི་ཡོད་མ་རེད། དུས་རྟག་ཏུ་རེད་ད། སུད་སི་ནང་ནས་ག་དུས་ཡིན་ན་མི་དཀྱུས་མ་གཅིག་གི་ལས་འགུལ་ཡོད་ཡོད་པ་རེད། ལས་འགུལ་ཟེར་དུས་ཙམ་པ་དམིགས་བསལ་གྱི་ད་རྒྱ་ནག་ལ་ཡ་བརྡ་ལན་སྤྲད་ཡ་ལ་སོགས་པ། རྒྱ་ནག་ལ་ཡ་བཀག་པ་རྒྱག་ཡ་ལ་སོགས་པ། རྒྱ་ནག་ལ་ཡ་ངོ་ལོག་རྒྱག་ཡ་ལ་སོགས་པ་འདི་འདྲའི་སྐབས་ནང་ལོགས་ལ་སུད་སི་གི་མི་དཀྱུས་མ་འདི་ཚོ་གི་དང་དུ་ལེན་ནས་ག་དུས་ཡིན་ནའི་གཞུག་གུ་ལ་མ་ལྷག་ན་སྔོན་ལ་མ་ཐོན་ན་གཞུག་གུ་ལ་ལྷག་གི་ཡོད་མ་རེད། ཡིན་ན་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་2021ནས་ཅོ་མིང་ཏུའུ་སྲིད་སྐྱོང་སྒང་ལ་སླེབས་པ་ནས་བཟུང་ནས། ཨ་ནི་སུད་སི་གི་དེ་ཁ་བོད་རྩ་དོན་དང་ལྷག་པར་དུ་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཨ་ནི་ཞེན་ཁོག་བྱས་བྱས། ད་ངས་ད་གིན་བཤད་པ་ནང་བཞིན་ང་རང་ཚོ་བོད་པ་ཟེར་མཁན་འདི་འཛམ་གླིང་ཡུལ་གྲུ་ཁག་ནང་ལ་ག་པར་བསྡད་ཀྱི་ཡོད་ན་ང་རང་ཚོ་འཐབ་རྩོད་ཅན་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས། ཨ་ནི་ང་ཚོ་འཐབ་རྩོད་འདི་གི་ནང་ལོགས་ལ་ཏོག་ཙམ་ཉམས་བསྡད་པ་འདྲ་བོ་ཞིག་མཐོང་སོང་། ད་རེས་ང་རང་ཚོ་འགྲོ་བ་མིའི་ཐོབ་ཐང་དགོངས་དག་མཉམ་འབྲེལ་རྒྱལ་ཚོགས་དབུ་བརྙེས་ནས་ལོ་ངོ་73ཙམ་འགྲོ་ཡོང་དུས། ད་ད་རིང་གི་སྐབས་འདིའི་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་དགོས་ཡ་གི་གོ་བ་རྒྱུ་མཚན་སྒང་ལོགས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་བབས་ཐུབ་མ་སོང་། མཉམ་འབྲེལ་རྒྱལ་ཚོགས་བཙུགས་དགོས་ཡ་འདི་འཛམ་བུ་གླིང་ལ་རྒྱལ་ཁབ་སུ་འདྲ་བོ་ཅིག་ན་རེད། མི་རིགས་སུ་འདྲ་བོ་ཅིག་ན་རེད། དེ་ལ་ཡང་བརྙས་བཅོས། དེ་ལ་ཡང་བཙན་བཟུང་བྱེད་མཁན། དེ་ལ་ཡང་དམངས་གཙོ་དང་ འདི་ལ་ཡ་རང་དབང་མ་སྤྲད་མཁན་མ་རག་མཁན་དེ་འདྲའི་སྒང་ལོགས་ལ་ཨ་ནི་སྲུང་སྐྱབས་བྱེད་ཡ་དང་དེ་འདྲའི་སྒང་ལོགས་ལ་ཡ་ལྟ་རྟོག་བྱེད་ཡ་གི་ཆེད་དུ་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་པ་ཡིན་བྱས་ཡོང་དུས། ད་རིང་གི་དུས་ཚོད་འདིའི་ནང་ལོགས་མཉམ་འབྲེལ་རྒྱལ་ཚོགས་བཙུགས་པའི་གི་དགོས་འདུན་འདི་རྒྱུ་མཚན་འདྲ་བོ་འདི་ཚང་མ་སོང་ཚང་གི་མི་འདུག་བྱས་རྗེས་ད་རེས་ད་ལྷག་པར་དུ་དུས་ཚོད་གལ་ཆེན་པོ་ཅིག་དང་དུས་ཚོད་གནད་འགག་ཆེན་པོ་ཅིག་ཆགས་ཡོང་དུས། དེ་འདྲའི་སྒང་ལོགས་ལ་སུད་སི་ནང་ནས་ཨ་ནི་ད་རིང་གི་ལས་འགུལ་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་མི་གྲངས་ཀ་རོགས་རྒྱག་གི་ཡོད་ན་མི་50 60་དེ་ལས་ལྷག་མེད་པའི་བཟོ་འདྲ་འདུག་སོང་ཙང་ཧ་ལས་པ་གི་ག་རེ་ཟེར་བ་རེད། ད་ང་རང་ཚོ་འཐབ་རྩོད་ཅིག་སྒང་ལོགས་ལ་ལྟ་བ་ལངས་ཕྱོགས་དང་བསམ་བློ་བཏང་ཕྱོགས་ཅིག་ཡོད་ར། མ་འོངས་པ་འཆར་གཞི་སྒྲིག་སྟངས་དེ་དེ་ཚོ་ཚང་མ་ལོ་འགྱུར་བ་འགྲོ་བའི་བཟོ་འདྲ་བོ་དང་དེ་འདྲའི་སྒང་ལོགས་ལ་ཨ་ནི་ང་ཚོ་ཉམས་ཆག་ཕྱིན་པའི་བཟོ་འདྲ་བོ་མཐོང་ཡོང་གི་འདུག་ད་དེ་ཉམས་ཆག་མི་མང་གི་བསམ་བློ་བཏང་སྟངས་དང་མི་མང་གི་ཅིག་གི་ག་ལབ་དགོས་རེད། ཁུར་ལེན་སྟངས་དང་མི་མང་གི་དགོངས་པ་བཞེས་སྟངས་དེ་ཚོ་ཚང་མ་ཨ་ནི་སྒྲིག་འཛུགས་ཅིག་སྒང་ལོགས་ལ་དབུ་ཁྲིད་ག་འདྲས་སླེབས་མ་སླེབས་འདི་སྒང་ལོགས་ལ་རག་ཞེ་པོ་ཅིག་ལས་ཀྱི་རེད་དྲན་གྱི་འདུག་ངས་ཀྱི་རེད་བ། དབུ་ཁྲིད་གཅིག་འདི་དུས་རྟག་ཏུ་རེད་བ། འཐབ་རྩོད་སྒང་ལོགས་ལ་འགན་འཁུར་བྱས་ཨ་ནི་ཕྱག་ལས་གནང་བསྡད་མཁན་འདྲ་བོ་ཅིག་ཡོད་པ་ཡིན་ན། སྐར་མ་གཅིག་ཞུ་བ་ང་མཉམ་དུ་གཅིག་མཐུད་ཡག་གི་འདོད་པ་བྱེད་ཀྱི་འདུག་ངས་ཁོ་རང་མཐུད་ཀྱི་ཡིན་ད། ངས་ཁོ་རང་མཐུད་བཞག་ཡོད། ང་ལ་གི་ད་ལྟ་ངས་གི་བཤད་གི་བཤད་གི་ལ་ཨ་ནི་མཐུད་ཡག་གི་མགྲོན་ཨ་ལས་ད་ཡག་སོང་ཙང་ད་ཁོ་རང་གི་གང་ཞིག་ནོར་ཡིན་གྱི་རེད། དེ་མེད་ན་སོང་ཙང་སྒྲིག་འཛུགས་འདི་གི་དབུ་ཁྲིད་ཀྱི་ལྟ་བ་ལངས་ཕྱོགས་ཨ་ནི་འཐབ་རྩོད་སྒང་ལོགས་ལ་ཞེ་དྲག་མེད་པ་ཡིན་ན་ཨ་ནི་མི་མང་ཡིན་ན་ཡང་ད་ག་ནང་བཞིན་ཅིག་གི་འགྲོ་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་ཏན་ཏན་ཆགས་ཀྱི་འདུག་བསམ་ཚ་གི་ཚོར་བ་ཆེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ད་རིང་ང་ཚོ་སུད་སི་ནང་ལོགས་ལ་ལྷག་པར་དུ་དུས་ཚོད་གལ་ཆེན་པོ་འདི་འདྲའི་མཉམ་འབྲེལ་རྒྱལ་ཚོགས་བཙུགས་བྱས་ད་རིང་ལོ་73་འགྲོ་བའི་ཉིན་མོ་འདི་སྒང་ལོགས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཡང་བརྡ་ལན་སྤྲད་ལ་སོགས་པ་མཉམ་འབྲེལ་རྒྱལ་ཚོགས་ལ་ཡང་ཁོ་རང་ཚོ་བཙུགས་དགོས་ཡ་གི་དགོས་དོན་འདི་ཨ་ནི་ཕར་དྲན་གསོ་བླང་ཡ་ལ་སོགས་པ་འདི་འདྲའི་སྐབས་ནང་ལོགས་ལ་མི་ཧང་སང་ཡ་ཉུང་ཉུང་སླེབས་ཤག་ད་སླེབས་དགོས་ཡ་འདི་གཅིག་བྱས་ན་མི་ཚོ་གི་གཟའ་པ་སངས་རེད་འདུག་ཨ་ནི་གངས་རྒྱག་གི་འདུག་གནམ་གཤིས་གྲང་མོ་ཞེ་པོ་འདུག་ད་རྒྱུ་མཚན་མང་པོ་ཅིག་ཡོད་ཀྱི་རེད་རོ། དེ་ཡིན་དུས་ཙམ་པ་ད་ངས་ཀྱི་ལབ་དགོས་རྒྱུ་མཚན་འདི་ང་རང་ཚོ་མི་རིགས་འདི། ང་རང་ཚོ་མི་རིགས་འདི་དང་ང་རང་ཚོ་གི་སྒྲིག་འཛུགས་འདི་འཐབ་རྩོད་ཅན་གྱི་མི་རིགས་གཅིག་དང་འཐབ་རྩོད་ཅན་གྱི་སྒྲིག་འཛུགས་ཅིག་ཡིན་དུས། ཨ་ནི་དུས་ཚོད་བསྟུན་ཡ་དང་གནམ་གཤིས་གྲང་མོ་དང་དེ་ཚོ་ལ་ཡ་ག་རེ་ཟེར་བ་གདོང་ལེན་བྱེད་ཡ་འདི་ང་རང་ཚོ་གི་གཤིས་ཀ་ཁོ་རང་ལ་དགོས་ཀྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་འདི་འདྲའི་སྒང་ནི་ད་ལི་ཧ་ལས་པ་གི་ཅིག་གི་བློ་ཕམ་འདྲ་བོ་བྱུང་སོང་བྱས་ནས་ཞུ་ཡ་གཅིག་དེ་ཡིན་རེད་བ། དེ་ནས་གཉིས་པ་དེའི་སྒང་ལོགས་ལ། ད་ངས་དུས་རྟག་ཏུ་བཤད་བསྡད་ཡ་དེ། ད་རིང་གི་རྒྱ་མི་གི་2022་ཁ་སང་དགོང་དང་ཁ་སང་ངས་ཐད་ཀར་རྒྱང་སྲིང་འདིའི་སྒང་ལོགས་2021་རྐྱང་རྐྱང་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་སོང་ཙང་འདི་ངས་ཡང་ཅིག་གི་བཟོ་བཅོས་རོགས་རྒྱག་ཡ་ཆེད་དུ་རེད། 2022་ཀྱི་རྒྱ་ནག་ལ་ཨ་ནི་དགུན་ཁའི་རྩེད་མོ་ཡོད་རེད་བ། རྩེད་འགྲན་དེ། དེ་ལ་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་དེ་སྟོབས་ཆེན་ཅན་གྱི་རྒྱལ་ཁབ་མང་པོ་ཅིག་གིས་གཞུང་འབྲེལ་གྱི་ཐོག་ནས་གཞུང་གི་མི་སྣ་ཚོ་བཏང་གི་མེད་བྱས་བྱས་དེ་ལ་ཡ་ཨ་ནི་རྒྱ་ནག་ལ་ཡ་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་བསྡད་ཡོད། སོང་ཙང་དེ་འདྲའི་སྐབས་ནང་ལོགས་ལ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་བྱས་བྱས་བཅོས་མིན་འདུག་ཡ་གི་རྐུབ་བཀྱག་འདི་སྒང་ལ་བསྡད་ཡོང་དུས་ཨ་ནི་ཁོ་རང་ངོས་ནས་ནི་ད་ཡིན་གྱི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་ཡིན་དུས་ཙམ་པ་དབུ་མའི་ལམ་གྱི་ཐོག་ནས་རང་རོགས་སུ་ཡིན་ན་མ་ཕུང་བ་ཐོག་ནས་སྐྱིད་མེད་ཀྱི་འགྲོ། རང་ལ་ཁེ་དང་གཞན་ལ་ཁེ་ཡིན་པའི་གི་སྲིད་བྱུས་ཅིག་ཡིན་པའི་ཐོག་ནས་རྒྱ་ནག་ལ་ཡང་དགག་པ་རྒྱག་ཐུབ་ཀྱི་མེད་པ་ཡིན་ནའི། ཨ་ནི་རྒྱ་ནག་ལ་དགག་པ་རྒྱག་བསྡད་མཁན་གྱི་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་འདི་ཚོ་ལ་ད་རིང་རྣམ་པ་ཚོ་དྲང་པོ་གཅིག་སྒང་ལོགས་ལ་རྒྱབ་སྐྱོར་གནང་བ་དང་། ཨ་ནི་དྲང་བདེན་གཅིག་ལ་ཡ་གདོང་ལེན་བྱེད་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས་རྗེས་ཨ་ནི་ཁོ་རང་གི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་ཨ་ནི་འཛམ་གླིང་སྟོབས་ཆེན་རྒྱལ་ཁབ་འདི་ཚོ་མཉམ་དུ་འབྲེལ་བ་བྱེད་སྟངས་ཀྱི་ཐོག་ནས་ཐུགས་རྗེ་ཆེ་བྱས་ནས་ག་རེ་བྱས་ནས་ལབ་ཀྱི་ཡོད་མ་རེད། དེ་རང་དབང་མེད་པར་དྲི་བ་ཅིག་རེད་བ། ག་ཟེར་ན་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་རེད་མ་གཏོགས། ཁོ་རང་ངས་དུས་རྟག་ཏུ་བཤད་ཡ་འཛིན་གྲྭ་གི་རྒན་བདག་མ་རེད། བརྒྱ་ཤོག་གི་བརྒྱ་དཔོན་མ་རེད། རེད་བ། གཞིས་ཆགས་གཅིག་གི་གཞིས་འགོ་མ་རེད། དེ་ཡིན་དུས་ཙམ་པ་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས། དབྱིན་ཇི་ཡིན་ན་ཌི་པི་ལོ་མེ་ཊིག་འབྲེལ་བ་བྱེད་སྟངས་ཅིག་ཡོད་རེད་བ། དེའི་སྒང་ལོགས་ལ་ཁོ་རང་གར་ཞིག་སླེབས་ཐུབ་ཀྱི་ཡོད་མ་རེད། ཁོ་རང་སླེབས་མ་ཐུབ་པ་རྒྱུ་མཚན་རྩ་བ་རང་ནས་མ་རེད། གང་ཡིན་ཟེར་ན་ཁོ་རང་མཁས་དབང་ཞེ་པོ་ཡིན་ཟེར་གྱི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་བཀའ་སློབ་འདི་ཚོ་ལ་རྒྱུ་མཚན་འདུག་དང་མི་འདུག་ཟེར་ནས་ལྟ་མཁན་གྱི་མི་ཅིག་ཡིན་དུས་ཁོ་རང་མཁས་དབང་ཅིག་རེད་བ། སོང་ཙང་མཁས་དབང་འདི་འདྲས་ཀྱིས་དེ་མ་ལབ་ཡོང་དུས་ཙམ་པ། ཁོ་རང་འཐུས་ཤོར་དང་ཁོ་རང་ནོར་བཞག་པ་འདི་འདྲས་གང་ཡང་མ་རེད། ཁོ་རང་རྐང་བཙུགས་དེ་བྱེད་ཀྱི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་སྟོན་ཡོང་གི་ཡོད་རེད་བསམ་བསམ་རོ་ཅིག་དྲན་གྱི་ཡོད་རེད་བ། དེ་ནས་ཁ་སང་གི་ཐད་ཀར་རྒྱང་སྲིང་འདིའི་སྒང་ལོགས་ལ་ཁོ་རང་གིས་ཨ་ནི་ལས་ཤོག་སྒང་ནས་པི་རེ་སི་ཌེན་ཊི་ཟེར་ཡ་ཚིག་འདི་ངས་བཀོག་ཚར་ཡིན། གང་ཡིན་ཟེར་ན་འདི་ཨ་ནི་ཁྲིམས་སྒྲིག་ཆགས་ཀྱི་མི་འདུག་ད་གང་ལྟར་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་ཡིན་གཅིག་མིན་གཅིག་ཅིག་གིས་ད་ཆབ་སྲིད་ཀྱི་ཨ་ནི་དབུ་ཁྲིད་འདི་ལ་དབྱིན་ཇི་ནང་ནས་པི་རེ་སི་ཌེན་ཊི་ལབ་དགོས་ཀྱི་ཡོད་པ་གྲོས་ཆོད་བཞག་ཨ་ནི་གྲོས་ཆོད་འདི་མང་མོས་ཀྱིས་རྒྱབ་སྐྱོར་བྱས་བྱས་ད་གང་ལྟར་ཁྲིམས་སྒྲིག་ཅིག་ཆགས་དགོས་ཀྱི་ཡོད་པའི་བཟོ་འདྲ་རེད་བ། ད་འདི་མི་མང་གིས་རང་དབང་མེད་པར་བསམ་བློ་འཁྱེར་དགོས་ཀྱི་ཡོད་རེད། ད་ང་རང་ཚོ་ཆབ་སྲིད་ལ་གོ་རྟོགས་མེད་རྒྱུ་རྩ་བ་རང་མ་རེད། མི་མང་མང་ཆེ་བ་ཆབ་སྲིད་ལ་གོ་རྟོགས་ཡོད་རེད། ཡིན་ནའི་ཆབ་སྲིད་སྒང་ལ་འགན་འཁྱེར་གྱི་ཡོད་མ་རེད་ལབ་པའི་རྒྱུ་མཚན་འདི་ཁོ་རང་གིས་སུད་སི་ནང་ལ་སླེབས་དུས་ངས་དྲི་བ་ད་ག་རང་སྐྱབས་མགོན་རིན་པོ་ཆེ་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་བཀའ་སློབ་ཁྲི་ཕྲག་མང་པོ་བརྒྱ་ཕྲག་མང་པོ་ཁྲི་ཕྲག་མང་པོ་ཅིག་ཕེབས་ཡོད་རེད། དེའི་ནང་ནས་རྒྱུ་མཚན་ཡོད་པ་ག་རེ་གཟིགས་སོང་། རྒྱུ་མཚན་མེད་པ་ག་རེ་གཟིགས་སོང་ཟེར་དུས་ཙམ་པ་ཁོ་རང་ཁ་གིས་ང་ལ་ལན་འདེབས་ག་རེ་བྱས་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཆ་ཚང་རྒྱུ་མཚན་ཡོད་པ་མ་གཏོགས་རྒྱུ་མཚན་མེད་པ་གཅིག་ཀྱང་ཡོད་མ་རེད་ཟེར། རྒྱུ་མཚན་ཡོད་པ་རྐྱང་རྐྱང་ཅིག་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཐུགས་མཉེས་པོ་གནང་ཟེར་ཡ་གི་ཚིག་འདི་པི་རེ་སི་ཌེན་ཊི་ཟེར་ཡ་འདི་ཁོ་རང་གིས་ག་རེ་བྱས་ནས་བཀོག་གི་ཡོད་རེད། འདི་རེད་ད། དྲི་བ་རེད་ད། ཁོ་རང་གིས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཚང་མ་རྒྱུ་མཚན་ཡོད་པ་མཐོང་གི་ཡོད་ན། སྐྱབས་མགོན་རིན་པོ་ཆེས་ཐུགས་མཉེས་པོ་གནང་བཞག་པ་གི་དབྱིན་ཇི་གི་ཚིག་གི་པི་རེ་སི་ཌེན་ཊི་ཟེར་ཡ་ཚིག་འདི་ཁོ་རང་གིས་ག་རེ་བྱས་ནས་བཀོག་གི་ཡོད་རེད། ག་རེ་བྱས་ནས་ཁོ་རང་གིས་འདི་ཁྲིམས་སྒྲིག་ཆགས་མི་འདུག་ག་རེ་བྱས་ནས་གསུང་གི་ཡོད་རེད། དེ་རང་དབང་མེད་པ་དྲི་བ་རེད་བ། སོང་ཙང་ང་ཚོ་འགན་འཁྱེར་དགོས་ཀྱི་ཡོད་རེད་ཆབ་སྲིད་སྒང་ལོགས་ལ། ཆབ་སྲིད་སྒང་ལོགས་ལ་འགན་མ་འཁྱེར་བའི་རྐྱེན་གྱིས་ད་རེས་ཁོ་རང་གིས་ག་རེ་བྱས་བྱས་ཁོ་རང་འདོད་པ་ག་རེ་ཡོད་ཡོད་ག་རེ་ཐེབས་ཐེབས་རོགས་བྱས་འགྲོ་བསྡད་ཀྱི་འདུག་བ། དེ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། འདི་གཅིག་དེ་རིང་ངས་ཐད་ཀར་རྒྱང་སྲིང་ཐོག་ནས་ཨ་ནི་སོ་སོ་གི་སེམས་པ་གི་ཚོར་བ་ཅིག་མ་བཤད་ན་བསམ་ས་རོགས་ཞིག་དྲན་སོང་བ། དེ་ནས་ད་དེ་རིང་བྱས་ཙང་མཉམ་འབྲེལ་རྒྱལ་ཚོགས་དབུ་བརྙེས་ཚེ་ལོ་ངོ་73ཙམ་ཕལ་ཆེར་ན་ང་ནོར་བ་མེད་མེད་ན་ལོ་ངོ་73ཙམ་འགྲོ་གི་ཡོད་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་བཙུགས་དགོས་ཡ་གི་རྒྱུ་མཚན་དེ་ད་ཁོ་རང་མཁས་དབང་ཡིན་དུས་ཙམ་པ་ཡང་། བདག་ཉིད་ཆེན་པོ་མཁས་དབང་ཡིན་དུས་ཙམ་པ་ཡང་ཁོ་རང་གིས་མཉམ་འབྲེལ་རྒྱལ་ཚོགས་བཙུགས་དགོས་ཡ་རྒྱུ་མཚན་ཧ་གོ་དགོས་ཀྱི་རེད་བ། ཁོ་རང་གི་ཕྱག་རོགས་ཕྱི་དྲིལ་བཀའ་བློན་ཀརྨ་ཆོས་ཀརྨ་རེད། ད་ལྟའི་མིང་ངས་བརྗེད་སོང་། ད་ག་ད་ཕྱི་དྲིལ་བཀའ་བློན་བསྐོས་ཚར་རེད། སོང་ཙང་ཁོ་རང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་ཆབ་སྲིད་ཀྱི་དབུ་ཁྲིད་དང་ཕྱི་དྲིལ་བཀའ་བློན་གྱིས་མཉམ་འབྲེལ་རྒྱལ་ཚོགས་དེ་རིང་ལོ་ངོ་73འཁོར་དུས་དེའི་སྒང་ལོགས་ལ་ཨ་ནི་སྒྲིག་འཛུགས་ཀྱི་ངོས་ནས་ཕྱག་བྲིས་ག་རེ་ཕུལ་ཡོད་རེད། མི་མང་ལ་མར་གསལ་བསྒྲགས་དགོས་ཀྱི་ཡོད་རེད་བ། ག་རེ་ཟེར་ལབ་ན་ང་ཚོ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་ཊི་བེཊ་ཊི་ཝི་ཟེར་ནས་བཙུགས་བཞག་རེད། ཊི་བེཊ་ཊི་ཝི་ཟེར་མཁན་འདི་བོད་པ་རྐྱང་རྐྱང་ཅིག་རྩ་བ་རང་མ་རེད། ད་དེ་ལ་དབྱིན་ཇི་གིས་ལྟ་གི་ཡོད་རེད། ནེ་པ་ལི་གིས་ལྟ་གི་ཡོད་རེད། རྒྱ་གར་གིས་ལྟ་གི་ཡོད་རེད། བོད་པ་གིས་ལྟ་གི་ཡོད་རེད། ཇ་པན་གིས་ལྟ་གི་ཡོད་རེད། ཧོང་ཀོང་གིས་ལྟ་གི་ཡོད་རེད། ཚང་མ་ལྟ་གི་ཡོད་རེད་བ། སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཕྱག་བྲིས་ག་འདྲ་ཅིག་ཕུལ་ཡོད་རེད། ག་འདྲ་ཅིག་ཕུལ་ཡོད་རེད། དེ་མི་མང་ལ་མར་སྟོན་དགོས་པ་རེད་བ། ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་རེད་བ། ཆབ་སྲིད་ཀྱི་སྒང་ནས་ད་རེས་ཀྱི་དུས་ཚོད་འདིའི་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་དེའི་སྐད་ཆ་འདི་དབུ་མའི་ལམ་གྱི་སྐད་ཆ་རྩ་བ་ནས་སླེབས་ཀྱི་ཡོད་མ་རེད། འདི་རྒྱ་ནག་ལ་ཕོག་ཐུག་འགྲོ་དང་མ་འགྲོ་སྐད་ཆ་ཡོང་གི་ཡོད་མ་རེད། གང་ཟེར་ལབ་ན་མཉམ་འབྲེལ་རྒྱལ་ཚོགས་ཐོག་མར་བཙུགས་དུས་ནས་མི་སྐྱོ་པོ་གཅིག་རྒྱལ་ཁབ་སྐྱོ་པོ་གཅིག་ལ་ཐུབ་ཚོད་བཏང་ཡ་ལ་སོགས་པ། རྒྱལ་ཁབ་དེ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ། སྨྲ་བརྗོད་རང་དབང་མེད་པ་འདི་འདྲའི་སྒང་ལོགས་ལ་གཟིགས་རྟོག་བྱེད་ཡ་དང་འདི་འདྲའི་སྒང་ལོགས་ལ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་ཡིན་བྱས་ཡོང་དུས་ཙམ་པ། ད་རེས་བོད་ལ་ཨ་ནི་ཁོ་རང་ཚོ་བཙུགས་དགོས་ཡ་གི་ཐོག་མར་བཙུགས་དགོས་ཡ་གི་དགོས་དོན་ཆ་ཚང་ཅིག་མ་ཚང་བའི་རྐྱེན་གྱིས་ད་རེས་འདིའི་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ལ་ལྷག་པར་དུ་སྒྲིག་འཛུགས་ངོས་ནས་ནི་ཕྱག་བྲིས་ག་རེ་ཕུལ་ཡོད་རེད། འདི་ངའི་དྲི་བ་རང་ཡིན་རེད་བ། སོང་ཙང་ག་རེ་ཟེར་ན་ཁོ་རང་ཅོ་མི་འདུག་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ལབ་ནས་ད་བཤད་འགྲོ་བསྡད་ཡོད་ར། ད་ག་ནང་བཞིན་ཅིག་གི་ཁ་སང་ཐད་ཀར་རྒྱང་སྲིང་འདི་སྒང་ལོགས་ལ་ཨ་ནི་ཁོ་རང་གི་ཆབ་སྲིད་ཀྱི་དབུ་ཁྲིད་ཟེར་ཡ་དེ་ཁྲིམས་སྒྲིག་ག་ས་པི་རེ་སི་ཌེན་ཟེར་ཡ་དེ་ཁྲིམས་སྒྲིག་ཆགས་མི་འདུག་བྱས་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་དེ་ཁྲིམས་སྒྲིག་ཆགས་ཨ་ཡོད་ན། ད་ངས་དྲི་བ་རང་ཡིན། སོང་ཙང་དེ་གང་ལྟར་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གྲོས་གཞི་གྲོས་འཆར་བྱས་བྱས་མང་མོས་ཀྱི་རྒྱབ་སྐྱོར་བྱས་བྱས་ཨ་ནི་བ་དེ་བཏང་བཞག་པ་དེ་འདྲ་ཨ་ཡིན་ན་བསམ་གྱི་འདུག་སོང་ཙང་དེ་ཆབ་སྲིད་ཀྱི་དབུ་ཁྲིད་དེ་ཁྱེད་རང་གིས་བསྐོ་བཞག་པ་ཡིན་ན་ཡག་ག་ཡོད་རེད། ད་ཁྱོད་རང་གིས་མིང་གསར་པ་འདྲ་བོ་དེ་འདྲས་བཏགས་པ་ཡིན་ན་ཡག་པོ་ཡོད་རེད། སྤྱི་ཚོགས་ཞབས་ཞུ་གི་དབུ་ཁྲིད་ལབ་པ་ཡིན་ན། ར། དེ་ནང་ལོགས་ལ་སྤྱི་ཚོགས་ལབ་ན་དེ་ལེགས་པོ་རོགས་མཐོང་གི་མི་འདུག་ངས་གང་ཟེར་ན་ཁྱོད་རང་གིས་སྤྱི་ཚོགས་ནང་ལོགས་ལ་ནི་ཞབས་ཕྱི་གང་ཞུ་ཐུབ་ཀྱི་ཡོད་མ་རེད། ར། གང་ཟེར་ན་སྤྱི་ཚོགས་ཞབས་ཕྱི་ཞུ་བ་ལ་མ་དངུལ་ཅིག་དགོས་ཀྱི་ཡོད་ར། དངུལ་མེད་ན་སྤྱི་ཚོགས་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་མ་རེད། སོང་ཙང་ཁྱོད་རང་གིས་དངུལ་གྱི་ཐབས་ལམ་བྱེད་ཡག་དང་དངུལ་གྱི་ཨ་ནི་རག་ཡག་གི་ཆེད་དུ་ལ་འབད་བརྩོན་བྱེད་ཡག་དེ་ཁྱོད་རང་ལ་ནུས་པ་ཡོད་མ་རེད། ཐབས་ལམ་གྱི་རིག་པ་ཡོད་མ་རེད། སོང་ཙང་ཁྱོད་རང་ལ་སྤྱི་ཚོགས་ཞབས་ཞུ་གི་དབུ་ཁྲིད་བྱས་ན་དེ་ལེགས་པོ་རོགས་བྱེད་མི་འདུག་ད་འོ་ན་ཁྱོད་རང་ལ་མིང་ག་རེ་འདྲ་བོ་ཞིག་བཏགས་དགོས། ད་ཉི་མ་ཁ་ཤས་རྗེས་ལ་ཡང་ངས་མིང་གསར་པ་ཅིག་ཁྱེད་རང་ལ་ཡང་ཕུལ་གི་ཡིན་ད། ཡང་ཁྱེད་རང་ལ་ཡང་རྒྱབ་སྐྱོར་གནང་བསྡད་མཁན་གྱི་དར་ནག་ཚོ་དང་ཁྱེད་རང་ལ་ཡང་མིག་བཙུམ་ནས་འོས་ཤོག་བླུག་མཁན་དང་ཁྱེད་རང་མགོ་སྒང་ལ་ཟིན་ཅིག་ཨེ་འདྲས་ཅིག་ཡང་བསྟན་འཐེན་བསྡད་མཁན་དེ་ཚོ་ཡང་ཐུགས་ལ་ཡང་ཏོག་ཙམ་ཕོངས་མདོག་ཁ་པོ་རེད་དྲན་གྱི་འདུག་རེད་བ། སོང་ཙང་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་རེད་བ། ང་ཡང་གཅིག་གིས་ག་ལ་བ་གྲུབ་ཐོབ་ཆེན་པོ་དང་བླ་མ་བླ་ཆེན་ཆེན་པོ་དེ་འདྲའི་གང་ཡང་མེད། མིང་གནང་ཡ་དེ་འདྲའི། ཡིན་ན་ཁོ་རང་གི་མིང་དགོས་ཀྱི་འདུག་དགོས་ཀྱི་འདུག་ཟེར་ནས་སྤྱི་ཚོགས་དྲ་ལམ་ནང་ལ་འདྲ་མ་འདྲ་ལས་ཀ་བྱས་ནས་འགྲོ་ཡིན་འདུག་མིང་མ་གནང་རང་རང་རོགས་ཅིག་ཁེལ་གྱི་འདུག་ཨ། སོང་ཙང་དེ་འདྲའི་སྒང་ནས་ཡང་ནི། ཉི་མ་གཅིག་གཉིས་རྗེས་ལ་ནི་ཡང་ཁྱོད་རང་ལ་མིང་གསར་པ་ཅིག་བཏགས་ཡ་ཡིན་ད་བྱས་ནས་ཞུ་ཡ་ཡིན་རེད་བ། དེ་གཅིག་བྱས། དེ་ནས་དེང་སང་སྤྱི་ཚོགས་ནང་ལོགས་ལ་ཡང་གླེང་མོལ་གླེང་གཞི་ཅིག་ག་རེ་འགྲོ་གི་འདུག་ཟེར་བ་ཡིན་ན། ལྷག་པར་དུ་སུད་སི་ནང་ལོགས་ལ་ཅོ་མིང་ཏུའུ་གིས་མི་མང་གཏམ་བཤད་སྐབས་ནང་ལོགས་ལ་ཅོ་མིང་ཏུའུ་དང་ཅོ་ན་ཐིང་ལ་ངས་དྲི་བ་གཅིག་ག་རེ་བཀོད་ཡོད་ལབ་ན། ཨ་ནི། སྐྱབས་མགོན་རིན་པོ་ཆེ་གིས་སྤྱི་ཚོགས་ནང་ལོགས་ལ་བཀའ་སློབ་བརྒྱ་ཕྲག་མང་པོ་ཁྲི་ཕྲག་མང་པོ་བྱས་ན་འགྲིག་གི་མི་འདུག་འགྲིག་གི་རེད། ད་ལྟ་ཁྲི་ཕྲག་མང་པོ་ཅིག་ཕེབས་ཡོད་རེད། དེའི་སྒང་ལོགས་ལ་ཁྱོད་རང་གིས་བཀའ་སློབ་འདི་ཚོ་རྒྱུ་མཚན་ལྡན་པ་ག་འདྲ་མཐོང་གི་འདུག་རྒྱུ་མཚན་ལྡན་པ་ག་འདྲ་མཐོང་མ་སོང་བྱས་ཅིག་དྲི་བ་དྲིས་ཡོང་དུས། ཡང་ཁ་ཤས་ཅིག་གིས་ལོག་སྤྱོད་འགྲེལ་བཤད་ལོག་པ་རྒྱག་བྱས་འགྲོ་གི་འདུག་ཁ་ཤས་ཅིག་གིས་ག་རེ་བཤད་ཀྱི་འདུག་བྱས་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ། སུད་སི་ནང་ལ་བསྡད་མཁན་ཐམས་ཅད་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་གི་འདུག་ད་དེ་རིང་ཡང་ངས་དེ་ག་རང་མི་དེ་ག་རང་ཚོ་ལ་ཡང་འགྲེལ་བཤད་ཡིན། དེ་ཚོ་ལ་ཡང་འགྲེལ་བཤད་ག་རེ་ཡིན་ལབ་ན། ང་འདྲ་བོ་མི་དཀྱུས་མ་ཅིག་ནམ་ཞག་དུས་རྒྱུན་དུ་ནས་བོད་ལ་ཡོད་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་མཁན་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་དུས་ནམ་ཡང་ཁ་བཏང་གི་མ་རེད། ངེད་ཀྱིས་དྲི་བ་དྲིས་དགོས་ཡ་དེ། ཁོ་རང་གིས་2016ནས་བཟུང་ནས་2021བར་དུ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ག་འདྲ་རུ་ཕེབས་སོང་ན་བཀའ་སློབ་འདི་རྒྱུ་མཚན་འདུག་དང་མི་འདུག་ལྟ་གི་ཡིན་མ་གཏོགས་ཅིག་གིས་དེ་ཡང་བཅོམ་ལྡན་འདས་ལ་ཡང་དཔེ་བཞག་བྱས་བཅོམ་ལྡན་འདས་ཀྱིས་ནི་ངེད་ཀྱིས་མ་གསུང་ཆོས་གནང་བཞག་པ་འདི་རྒྱུ་མཚན་འདུག་དང་མི་འདུག་ཅེས་ད་འདི་འདྲ་ཅིག་ཡོད་རེད། སོང་ཙང་འདི་འདྲའི་ཅིག་གི་རྐྱེན་ལ་བརྟག་བྱས་ངས་དྲི་བ་ཞིག་དྲིས་ཡོད་རེད་མ་གཏོགས་ངས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་མ་རེད། གཅིག་དེ་ཡིན། གཉིས་པའི་འདིའི་ནང་ལོགས་ལ་ང་མཉམ་དུ་ལ་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་མེད་ན་ཡང་། བོད་པ་གཅིག་བསམ་པ་བཟང་མཁན་གྱི་བོད་པ་གཅིག་ཡིན་པའི་ཆ་ནས། དེ་ནས་ཡག་ཏུ་བཏང་བ་ཡིན་ན་སྟོབས་བཟང་གི་ཆ་ནས། དེ་ནས་ཡང་ཡག་ཏུ་བཏང་བ་ཡིན་ན་སྤུན་ཀྱག་གཅིག་གི་འདུ་བྱེད་བཞག་བྱས་འབྲེལ་བ་ཡོད་དེ་ངས། ནང་ཁུལ་ནང་ལོགས་ལ་ཡང་གནོན་ཤུགས་སྤྲད་བྱས། མི་འདི་འདྲའི་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་གཏམ་རྩེ་ལ་ངས་འདི་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་འདི་འདྲའི་ཞུ་གི་ཞུ་གི་ལ་ཁྱོད་འདི་འདྲའི་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་བྱས་བྱས་ཡ། ཕ་གི་ཡ་གནོན་ཤུགས་སྤྲད་ཡ་དང་། ཀླད་པ་ལ་ཡ་ཀླད་པ་འཁྲུག་བཅུག་ཡ་གི་ལས་ཀ་འདི་འདྲས་གནང་ནས་ཕེབས་བསྡད་མཁན་འདི་ཚོ་ལ། མི་ང་རང་ཚོ་ཚང་མ་ལ་སུ་ཡིན་ན་བདེ་བ་འདོད་མཁན། སྡུག་བསྔལ་མ་འདོད་མཁན་འདི་འདྲའི་རྐྱང་རྐྱང་ཅིག་ཡིན་དུས་ཙམ་པ། མི་དཀྱུས་མ་ཅིག་ང་འདྲ་བོ་ཅིག་ང་ཚོ་ང་མཉམ་དུ་ཡོད་མཁན་ང་ལ་དགའ་པོ་བྱེད་བསྡད་མཁན་མི་དཀྱུས་མ་ཅིག་རེད། སོང་ཙང་མི་དཀྱུས་མ་ལ་འདི་འདྲའི་ཅིག་གི་གནོན་ཤུགས་སྤྲད་དགོས་མ་རེད། རེད་བ། ཁྱེད་རང་ཚོ་ངོས་ནས་སུ་གཅིག་གིས་གནོན་ཤུགས་སྤྲད་དགོས་མ་རེད་ད། ཁྱེད་རང་ཚོ་གིས་ཁོ་ལ་གནོན་ཤུགས་སྤྲད་ལ་ཕར་བཞག་ནས་ང་རང་རང་གིས་ཁོ་རང་མཉམ་དུ་ལ་གནས་སྐབས་ཅིག་རིང་ག་ང་གཉིས་འབྲེལ་བ་བཙལ་གྱི་ཡིན་ད་བྱས་བྱས་མེད། གསལ་པོ་གསལ་རྐྱང་ལབ་བྱས། མ་འོངས་པ་ཁྱོད་རང་དཀའ་ངལ་བྱུང་། ཁྱོད་རང་དངོས་གནས་དྲང་གནས་ཅིག་གི་ན་ཚ་སྡུག་ཅག་ག་རེ་བྱུང་བ་ཡིན་ན། སྐབས་དེ་དུས་ང་རང་ལ་ཡ། སྟོབས་བཟང་གི་འདུ་བྱེད་བྱས་ན་མི་འདུག་ཅོ་ཅོ་གི་འདུ་བྱེད་བྱས་ན་མི་འདུག་བོད་པ་གཅིག་གི་འདུ་བྱེད་བྱས་ན་མི་འདུག་ང་ལ་ཡ། ལབ་ཅིག་བྱས་ད། ངའི་ངོས་ནས་ག་རེ་བྱེད་ཐུབ་པ་འདི་བརྒྱ་ཆ་100་ཐམ་པ་བྱེད་ཀྱི་ཡིན་ད་བྱས་བྱས། ཡིན་ན་ད་རེས་གནས་སྐབས་ཀྱི་རིང་ང་གཉིས་འབྲེལ་བ་མ་བཞག་དགོས། འབྲེལ་བ་མ་བཞག་དགོས་ཟེར་དུས་ཡིན་གཅིག་མིན་གཅིག་ཅིག་གིས་ད་ང་ལ་ཡང་ཁ་པར་བཏང་ང་མཉམ་དུ་འགྲོ་དེ་འདྲས་མ་བྱེད་རོགས་བྱེད་བྱས་བྱས་ཁོ་རང་ལབ་བཞག་ཡོད་སོང་ཙང་། ཁྱེད་རང་ཚོ་གི་སུ་གི་ཡིན་ན་ཡང་མི་འདི་འདྲས་ཅིག་ལ་ཨ་ནི་ཅིག་གི་གནོན་ཤུགས་འདྲ་བོ་སྤྲད་ཡག་དང་འདི་འདྲས་ཅིག་ལ་ཡང་ཀླད་པ་འཁྲུ་ཡག་གི་སྐད་ཆ་འདྲ་བོ་འདི་འདྲས་བཤད་ནས་འགྲོ་མ་བསྡད་རོགས་བྱེད་ཞུ་ཡ་ཡིན་རེད་བ། ཁོ་རང་ད་གཙོ་བོ་ཁོ་རང་བསྡད་བསྡད་པ་བསྡད་ས་ལ་བཞག་རོགས་བྱེད། སོང་ཙང་དེ་ཅིག་ངས་གསལ་པོ་ཅིག་བཟོས་ན་བསམ་ཚོར་རོགས་བྱས་སོང་། དེ་ནས་ད་དུས་རྟག་ཏུ་ངས་བཤད་བསྡད་ཀྱི་ཡོད་རེད་བ། ང་རང་དེ་རིང་ཧང་སང་ཡག་གི་ཚོར་བ་ཅིག་ག་རེ་བྱུང་སོང་ལབ་ན། སྔོན་མ་ང་མཉམ་དུ་འགྲིག་པོ་ཞེ་པོ་རེད། ཕོར་པ་གཅིག་ནང་ལ་ཇ་བཏུང་། ཉལ་ས་གཅིག་ལ་ཁོ་ཕར་ཕྱོགས་ལ་ཉལ་ང་ཚུར་ཕྱོགས་ལ་ཉལ་བསྡད་མཁན་དེ་འདྲས་ཡོད་རེད། མི་གཉིས་གསུམ་ཙམ། ད་རེས་སྐད་འབོད་ལ་ཡར་ཐུག་སོང་ཨ། ཐུག་དུས་ཙམ་པ་ནམ་རྒྱུན་ད་གཅིག་ཡོད་ར་འབྲེལ་བ། ནམ་རྒྱུན་ད་ང་2019་སྔོན་གྱི་སྐད་བཤད་དགོས་ད། 2019་སྔོན་ལ་ངས་ཆབ་སྲིད་སྒང་ལ་སྐད་བཤད་དགོས་ཡོད་མ་ར། ཐམས་ཅད་ད་ཞེ་པོ་ཅིག་སྐྱེ་དམན་དང་ཁྱོ་ག་ཐུག་པ་ནང་བཞིན་ཐུག་བྱས་དགའ་པོ་བྱས་བྱས་སྐད་ཆ་བཤད་མཁན་ཅིག་ད་རེས་ཡར་ང་མཐོང་ཡོང་དུས་ཐག་རིང་པོ་ནས་ང་ལ་བལྟས་བྱས་གད་མོ་ཆེག་བྱས་ནས་བྲོས་འགྲོ་གི་འདུག་ང་ཐག་རིང་པོ་ནས་མཐོང་ནས་འདི་མཐོང་བ་དང་གད་མོ་ཆེག་བྱས་བྲོས་འགྲོ་གི་འདུག་ང་རྩ་ལ་ཡོང་གི་ཁོ་རང་མི་འདུག་སོང་ཙང་བཀྲ་ཤིས་ན་ཡག་པོ་རེད་ཞུ་ཡ་ཡིན། བཀྲ་ཤིས་དགོས་དགོས་རེད། སུ་དང་སུ་འདྲ་བོ་ཅིག་ཡིན་ན་བཀྲ་ཤིས་དགོས་དགོས་རེད། ང་ཡིན་ན་ངེད་ཀྱི་ནོར་འཁྲུལ་བྱས་ཡོད་ན་ཏན་ཏན་ཁོ་རང་ང་སྐྲག་གི་རེད། ངེད་ཀྱི་ནོར་འཁྲུལ་བྱས་པ་མི་གཅིག་ང་གི་མི་གཅིག་ལ་ནག་ཉེས་བསྐུར་དེ་ང་ནོར་བསྡད་པ་ཡིན་ན་མི་དེ་མཐོང་དུས་ང་ཡིན་ན་ཐག་རིང་རིང་བཞིན་བྲོས་འགྲོ་གི་རེད། བརྒྱ་ཆ་100་བྲོས་གི་རེད་ངས། ང་རང་སོ་སོ་གི་ནོར་འཁྲུལ་བྱས་ཡོད་ན། སོང་ཙང་དེ་འདྲའི་ཅིག་གིས་སོ་སོ་གི་ནོར་འཁྲུལ་ཁས་ལེན་ཐུབ་པ་ཡིན་ན་དེ་ཡག་པོ་རེད། དེ་ཁས་ལེན་མ་ཐུབ་ན། བཞག་ས་གཅིག་ལ་ཏན་ཏན་བཞག་གི་མེད་ད། ངས་བརྒྱ་ཆ་100་ཐམ་པ་ལབ་གི་ཡོད་ད། ངས་ཐད་ཀར་ལབ་གི་ཡོད། ཐད་ཀར་ཁོ་རང་། ད་ལྟ་དེ་ཐད་ཀར་རྒྱལ་སྲིད་སྒང་ནས། ང་རང་ས་གནས་ལ་བསྡད་མཁན་གཞུང་གི། དེ་ས་གནས་ཀྱི་གཞུང་གི་ད་དེ་རིང་ངས་ཚིག་ཁ་ནས་མར་སྟོན་གི་མེད་ད། ས་གནས་ཀྱི་མིང་། ནམ་ཞག་དུས་རྒྱུན་དུ་ནི་ངས་ཐད་ཀར་རྒྱལ་སྲིད་དེ་བཀྲུང་བསྡད་མཁན་རེད། ཨེ་བ་ཏོན་ལ་ག་ཚད་ཡོད། བོད་ཕ་ཡུལ་ག་ནས་སླེབས་པ་ཡིན། ལུ་ཛན་ཀན་ཏོང་བོ་ནང་ལོགས་ལ་ཁྱོད་རང་ཚོ་ག་ཚད་ཡོད། བོད་ཕ་ཡུལ་ག་ནས་སླེབས་པ་ཡིན། ཆབ་སྲིད་ཀྱི་དཀའ་ངལ་ག་རེ་འཕྲད་ནས་སླེབས་པ་ཡིན། ཆ་ཚང་ཕའིལ་ནག་པོ་གཅིག་པུ་ལ་བླུག་གི་ཡོད་ད་ཅེས་ངས་རྟག་པར་ལབ་བསྡད་ཀྱི་ཡོད་ཨ། སོང་ཙང་། ཁ་ཡོད་ལག་ཡོད་ལ་ངེད་ཀྱིས་བཤད་པ་འདི་ལ་བདེན་པ་མི་འདུག་ངེད་ཀྱིས་བཤད་པ་འདི་ལ་ལྗིད་ཁོག་མི་འདུག་རྒྱུ་མཚན་མི་འདུག་བསམ་ས་རོགས་དྲན་གྱི་ཡོད་ན། གདོང་གཏུགས་ཅིག་ཐག་རིང་པོ་ཡོད་མ་རེད། ང་རང་མངའ་སྡེ་སྒང་ལ་བསྡད་མཁན་མི་མང་སུ་དང་སུ་ཡིན་ན་ཁྱེད་རང་ཚོ་ངས་མཛུབ་གུ་བརྐྱངས་ཅིག་བཤད་ཀྱི་ཡོད་ད། རྒྱུ་མཚན་མེད་པ་རིན་ཐང་མེད་པ། ད་བདེན་པ་མེད་པ་མཐོང་གི་ཡོད་ན་གདོང་དང་གདོང་གཏུགས་ཅིག་འགྲེལ་བཤད་རྒྱག་རོགས་བྱེད། ངོས་ལེན་ཞུ་གི་ཡིན། ལྟ་བ་ཡངས་པོ་ཞེ་པོ་ཡིན། ལྟ་བ་གུ་ཡངས་པོ་ཞེ་པོ་ཡིན། སོ་སོ་མཉམ་དུ་ལ་མི་ལ་མིག་གིས་མཐོང་རྩིས་བྱས་རེད་བ། རིན་ཐང་རྩིས་བྱས་སྐད་ཆ་བཤད་མཁན་ཡོད་ན་གྱོང་འཁྱེར་དགོས་ན་འཁྱེར་དགོས་མཁན་མི་ཡིན། ཧ་ལས་ཡ་ཁའི་སྐུ་ཞིག་མེད། ཡིན་ན་ཡིན་རེད་བ། ཁ་གི་ཡ་སྟོབས་བཟང་ཡིན་མདོག་མདོག་བྱས་ཨ་ནི་རྒྱབ་ལོགས་ནས་མར་གྲི་བཙུགས་ཡ་གི་འབད་བརྩོན་འདྲ་བོ་བྱས་པ་ཡིན་ན་རྩ་བ་རང་ནས་བཞག་གི་མེད། ངས་འབོར་ཤེས་རང་བཤད་གི་ཡོད་ཨ། ཅང་གིས་ཁཱན་གྱི་མི་རྒྱུད་ཡིན་ད། ཧོ་སེ་ད་ར་ལྔ་ཟེར་དུས་ཙམ་པ། བོད་ནང་ལོགས་ལ་གངས་རིའི་གཡས་གཡོན་ལ་ཧོ་སེ་ད་ར་ལྔ་ཟེར་ཡ་ཅིག་གི་བོད་ཀྱི་ལོ་རྒྱུས་ལོག་དང་། སོང་ཙང་། ཧོ་སེ་ད་ར་ལྔ་ལབ་ཡོང་དུས་ཅང་གིས་ཁཱན་གྱི་བུ་གི་སྤུ་གུ་ཚོ། ཅང་གིས་ཁཱན་གྱི་བུ་འདི་ལ་སྤུ་གུ་བདུན་སྐྱེས་པ་རེད། སྤུ་གུ་གཅིག་འདི་རྟ་རྒྱུག་བཏང་ནས་རྟ་གིས་དྲུད་ནས་བསད་པ་རེད། སྤུ་གུ་གཅིག་འདི་གངས་རིའི་གཡས་གཡོན་ནང་ལོགས་ལ་ཨ་ནི་དགེ་ལུགས་ཀྱི་དགོན་པ་མང་པོ་བཙུགས་མཁན་འདི་ད་ང་ཚོ་གི་ད་དེ་མིང་ལེགས་མི་འདུག་གངས་རིའི་གཡས་གཡོན་ནང་ལོགས་ལ་ཙམ་མ་ཡིན་པ་ང་ཚོ་བོད་ནང་ལོགས་ལ་དགྲ་ལྷ། སྲུང་མ་དགྲ་ལྷ་གསོལ་བསྡད་ཡ་གི་ལུགས་སྲོལ་འདི་ད་ལྟ་ཅང་གིས་ཁཱན་གྱི་བུ། རྟ་རྒྱུག་ནས་རྟ་གིས་དྲུད་ནས་བསད་བཞག་ཡ་འདི་དགྲ་ལྷ་སྒང་ལ་ཁོ་རང་སེམས་འདི་ཨ་ནི་བཙན་སྒང་ལ་ཆགས། བཙན་སྒང་ལ་ཆགས་ནས་ཨ་ནི་དེང་སང་ད་ཕ་ཡུལ་ནང་ལོགས་ལ་གངས་རིའི་གཡས་གཡོན་ནང་ལོགས་ལ་དགྲ་ལྷ་གསོལ་བསྡད་ཡ་གི་ལུགས་སྲོལ་ཅིག་ཡོད་རེད། དེ་དགྲ་ལྷ་འདི་ཅང་གིས་ཁཱན་གྱི་བུ་དེ་ཡིན། བུ་ལྔ་པོ་འདི་ཧོ་སེ་ད་ར་ལྔ་དེ། ཨ་ནི་ཅང་གིས་ཁཱན་གྱིས་མ་འོངས་པ་ལ་འདི་ནང་ཁུལ་ནང་ལོགས་ལ་འཁྲུག་པ་རྒྱག་གི་རེད་བསམ་རྗེས། ཨ་ནི་གངས་རི་ཡ་གི་ས་ཆ་འདི་ཚོ་བུ་ལྔ་ལ་ཡ་བགོ་བཤའ་བརྒྱབ། ད་གང་ལྟར་ གངས་རྫི་ཨ་སྤྲེའུ་ཁམས་པ་ལབ་དུས་ཙམ་པ་ཅང་གིས་ཁཱན་གྱི་རྒྱུད་པ་རྐྱང་རྐྱང་བྱས་ནས་མར་སླེབས་བཞག་རྒྱུ་ཞིག་གི་མི་རྐྱང་རྐྱང་རེད། ང་གཅིག་པོ་མ་རེད་ད། གངས་རྫི་ཨ་སྤྲེའུ་ཁམས་པ་ཆ་ཚང་ཕལ་ཆེར་འདི་འདྲ་རེད། སོང་ཙང་འབོར་བཤད་ཤོད་དགོས་བྱུང་ན་དེ་འདྲའི་འབོར་བཤད་བཤད་དགོས་པ། གདོང་གཏུག་སོང་ན་མི་10 15་དངོས་གནས་དྲང་གནས་ཁ་གཏད་བཅག་གིན། འཛིང་ཐུབ་ཀྱི་ཡོད། ཨ་ནི་རྒྱག་པ་ཐུབ་ཀྱི་ཡོད་རྩ་བ་རེད་བཤད་ཀྱི་མེད་ད། འཛིང་ཐུབ་ཀྱི་ཡོད་ན་མེད་ན་ཁ་གཏད་ཏན་ཏན་བཅག་གི་ཡིན་ད། མི་10 15་གདོང་དང་གདོང་གཏུག་ནི། རྒྱབ་ལོགས་ནས་མི་གཅིག་གིས་སླེབས་ན་ཡང་། མི་ཕྱེད་ཀ་སླེབས་ན་ཡང་། ཁོ་རྒྱབ་ལོགས་ནས་སླེབས་རེད། ཨ་ནི་ཁ་གཏད་བཅག་ཡ་ས་དེ་འདྲའི་གལ་ཡོད་མ་རེད། སོང་ཙང་འདི་ངས་ཐད་ཀར་ཞུ་གི་ཡོད། ལྷག་པར་དུ་ཨེ་བ་དོན། རང་དོན་འོ་ལུས་ཙང་ནི། ཉི་མ་གཅིག་ངས་ཐད་ཀར་རྒྱང་སྲིང་འདི་སྒང་ནི། ས་གནས་ཀྱི། ཨ་ནི་ད་དེ་རིང་ངས་མིང་བོས་གི། སེམས། སྐྱབས་བཅོལ་གྱི་ལས་ཁུངས་ཆེ་ཤོས་ལ་དབྱིན་ཇི་སྐད་ཁོ་རང་སྒང་ནས་མ་ཐད་ཀར་རྒྱང་སྲིང་ཅིག་བཟོས་གི། མ་འོངས་པ་ལ་ངས་སུ་ལ་ཡིན་ན་ལབ་ཀྱི་ཡོད་ད། ང་རང་མངའ་སྡེ་ནང་བསྡད་མཁན་ཚོ། འགྱོད་པ་མ་སྐྱེ་བ་གནང་རོགས་གནང་། དེ་སྐབས་དེ་དུས་རྟ་མགྲིན་གྱིས་འདི་འདྲ་ང་ཚོ་ལ་ལབ་མ་སོང་། ཁོ་བྱེད་སྟངས་སྡུག་ག་ལ་འདི་མ་བསམ་རོགས་བྱེད་ཞུ་ཡ་དེ་ཡིན་ད། གང་ཟེར་ན་ཁྱེད་རང་ཚོ་གི་རྒྱབ་ལོགས་ནས་ཅིག་རྒྱབ་ཁྱི་རྒྱག་ཡ་ཟེར་བ་ཁྱི་སྡུག་ཅག་ནང་བཞིན་ཁྱི་སྡུག་ག་ཁྱི་ཡག་ག་དེ་ཚོ་གི་མདུན་ནས་ཡོང་བྱས་ཨ་ཨ་ལབ་ནས་སྐད་རྒྱབ་བྱས་ཟི་ཟི་གོ་གི་རེད་བ། ཁྱི་སྡུག་ཅག་དེ་ཚོ་གི་ཁུ་སིམ་སིམ་རྒྱབ་ལོགས་ནས་ཡོང་ནས་ཧུབ་སོ་རྒྱག་གི་རེད་བ། དེ་ནང་བཞིན་ཁྱོད་རང་ཚོ་གི་བྱེད་སྟངས་བྱས་ཡོང་དུས་སེམས་པ་ནང་ལ་གྲི་བཙུགས་པ་ལས་ལྷག་ཙམ་ཕོག་གི་འདུག་དེ་གིས་ཁྱེད་རང་ཚོ་ལ་བརྡ་ལན་སྤྲད་ཡ་ཆེད་དུ་ལ་ཐད་ཀར་རྒྱང་སྲིང་འདི་བཟོས་བསྡད་ཡོད། ཁྱེད་རང་ཚོ་ནང་བཞིན་དམག་མི་གི་མར་དམག་ས་ནས་མར་ཐོན་ཡོང་དུས། ཆ་ཚང་ཐོབ་ཐང་འདི་ཁྱེད་ད་ལྟའི་ཁྱེད་རང་ཚོ་གི་དམག་སྒར་གྱི་དང་ལོག་གི་རྒྱལ་ཡོངས་ཟ་བྱས། རྒྱ་གར་ནང་ལོགས་ལ་རྒྱལ་ཡོངས་ཀྱི་དངུལ་འདི་ལེན་བྱས། སོ་སོ་དེ་ཕྱི་རྒྱལ་ནང་ལ་བསྡད་བསྡད་མཁན་འདི་འདྲའི་རྩ་བ་རང་ནས་མེད་ད། ང་འདི་འདྲའི་རྩ་བ་རང་ནས་མེད་ད། ཁ་ཤས་ཀྱིས་བོད་ཁྱིམ་གྱི་དགེ་རྒན་བོད་ཁྱིམ་གྱི་དབུ་འཛིན་བྱས་རྗེས་དགོངས་པ་ཡང་མ་ཞུས་ནས་དེ་ཡོང་ཚེ་འཛུལ་བསྡད་མཁན་འདི་འདྲའི་ཡོད་རེད། དེ་འདྲའི་རྩ་བ་རང་ནས་མེད། བོད་ཁྱིམ་གྱི་ལས་བྱེད་བཙུན་མ་ཅིག་ཡིན། ཡར་འཛུལ་དུས་སྙན་ཞུ་བརྒྱབ་ནས་འཛུལ་བ་ཡིན། མར་ཐོན་དུས་སྙན་ཞུ་བརྒྱབ་བྱས་ཐོན་པ་ཡིན། གཙང་མ་གཙང་རྐྱང་བྱས་བྱས་ཐོན་རྒྱུ་འདི་འདྲ་ཡིན་ད། སུ་གཅིག་བཞག་གི་མེད་ད་ངས། གདོང་གཏུག་བྱས་རྒྱུ་མཚན་མི་འདུག་བདེན་པ་མི་འདུག་དྲང་པོ་མི་འདུག་དེ་ལ་ཡར་ལྗིད་ཁོག་མི་འདུག་བྱས་བྱས་འགྲེལ་བཤད་རྒྱབ་མཁན་ཡོད་ན་རྗེས་སུ་ཡི་རང་ཡོད། སོ་སོ་ཡིན་ན་ཡང་དངོས་གནས་དྲང་གནས་མི་དཀྱུས་མ་ཅིག་ཡིན། མི་དཀྱུས་མ་ཅིག་གི་སེམས་ཀྱི་ན་ཚ་སེམས་ཀྱི་དཀའ་ངལ་སེམས་ཀྱི་སེམས་ཁྲལ་རྟོགས་ཐུབ་མཁན་གྱི་མི་ཅིག་ཡིན། འདི་ངས་གསལ་པོ་ཞིག་ལབ་ཀྱི་ཡོད་ད། ཚང་མ་ལོག་ལ། དེ་རིང་དམིགས་བསལ་གྱི་ང་རང་ས་གནས་ནང་བསྡད་བསྡད་མཁན་ཚོ་ལ། ད་ལྟ་དགའ་པོ་མཉེས་པོ་འདྲ་བོ་ཐུག་ཡོང་དུས་དགའ་དགའ་སྤྲོ་སྤྲོ་བྱས་བྱས་གཞས་ཞབས་བྲོ་འདྲ་བོ་བཏང་ནས་བསྡད་ཀྱི་འདུག་ཨ། ངའི་བསམ་པ་ལ་གཞས་ཞབས་བྲོ་འདི་ཕར་བཞག་ཟེར་བ། རྒྱ་གར་སྐད་དང་མ་སོང་ན་བོ་རེ་བི་སི་ཏར་གོལ་བྱས་བྱས་འགྲོ་ཆོག་ཆོག་བྱས་ནས་བསྡད་ཤོག་ཨ། ཁ་ཤས་ཀྱིས་ང་རང་ཚོ་སུད་སི་ནང་ལ་སླེབས་བྱས་གདོང་པ་ལ་ཕར་བལྟས་ན། ལོ་30 40་བརྒལ་འགྲོ་གི་ཡོད་རེད་ད། སུད་སི་ནང་ལ་སླེབས་ཡོང་དུས་ཙམ་པ་ལོ་20་ཡིན་21་ཡིན་བྱས་བྱས་ལོ་ཆུང་ཆུང་བརྒྱབ་བྱས། སུད་སི་གི་ཨ་ད་མེ་འཁོར་དང་བུ་སི་དང་དེ་འདྲའི་ནང་ལ་འགྲོ་ཡ་གི་ལོ་20་མ་འདབ་ཀྱི་དེ་ཚོ་ལ་ཡ་ཤོག་གུ་ཅིག་རག་གི་ཡོད་རེད། དེ་ཡོད་ཤོག་གུ་དེ་ཡོད་པ་ཡིན་ན་ཁོ་གླ་མེད་སྒང་ལོགས་ལ་པེ་ཤ་སྤྲད་མ་དགོས་ཕི་རི་སྒང་ལོགས་ལ་ཡར་མར་འགྲོ་དགོས་ཀྱི་ཡོད་རེད། སོང་ཙང་དེ་ལ་ཡར་བལྟས་བྱས། ང་ལོ་20་ཡིན་བྱས་ནས་བརྒྱབ་བྱས་ནས་དེ་འདྲའི་ཤོག་གུ་བཟོ་མཁན་དེ་ཚོ་ཡོད་ཨ། རྩིག་མ་རག་རག་སྟོན་གྱི་ཡིན་ད། སུད་སི་ལ་ཁྱོད་རང་ལོ་20་རེད་འདུག་ད། ལོ་40་རེད་འདུག་ཚང་མ་སྟོན་གྱི་ཡིན་ད། ཁྱོད་རང་ཚོ་སློབ་གྲྭ་གི་བར་ཐི་སར་ཊི་ཕི་ཀེཊ་ཁོ་རང་ཁྱེར་འོང་ཚེ་སྤྲད་ཀྱི་ཡིན་ད་སུད་སི་གཞུང་ལ། འོ་འདི་ངས་གསལ་པོ་ཞིག་ལབ་ཡག་གི་འདོད་པ་རུ་བྱུང་སོང་། དེ་གི་མ་བཤད་དེ་གི་ཡོད། སོང་ཙང་རྣམ་པ་ཚོ་ཚང་མ་ལོ། ང་རང་ཚོ་གལ་ཆེ་ཤོས་གཅིག་ནང་ལོགས་ལ་ང་འདྲ་བོ་ཅིག་ཡིན་ན་རེད། ང་ལ་ཡ་མ་དགའ་མཁན་མི་སུ་ཡིན་རུང་ཅིག་ཡིན་ན་རེད། ང་རང་ཚོ་གི་མངོན་འདོད་འདི་ག་རེ་རེད། ང་ཚོ་གི་བསྒྲུབ་བྱ་འདི་ག་རེ་རེད། ང་རང་ཚོ་ཁྱོད་རང་ཚོ་ལབ་ཡོང་དུས་ཙམ་པ་ད་ང་ལ་ཡ་མཚན་སྡུག་ཅག་བཀོད་བསྡད་མཁན་དང་ང་ལ་ཡ་རྒྱབ་སྐྱོར་མ་བྱེད་མཁན་དང་དེ་ཚོ་ལབ་དགོས་ད། རྣམ་པ་ཚོ་དང་ང་གཉིས་ཀྱི་བསྒྲུབ་བྱ་དང་མངོན་འདོད་འདི་ག་རེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཧྲག་ཏག་ཏག་སྐྱེ་ཡ་འདི་ང་རང་ཚོ་གི་བསྒྲུབ་བྱ་ཅིག་རེད། སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་འདིའི་ནང་ལོགས་ལ་ད་ལྟ་ཐུག་ཐུག་ནང་ལོགས་ལ་རེད་བ་སྐུ་ལས་བརྒྱབ་བཞག་པ་འདི་ཧྲག་ཏག་ཏག་ཟིན་ཐུབ་མཁན་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་བྱས་རྗེས། ད་ལྟ་ལྷག་བསྡད་པ་མི་ཚེ་འདི་སྐྱེལ་ སྐྱེལ་ཡག་གི་གོ་སྐབས་སྤྲད་ཡག་དེ་གི་དེ་འདྲའི་གི་ཐོག་ནས་དབུ་ཁྲིད་ཅིག་བདམས་ཡག་དེ་ང་ཚོ་གི་བསྒྲུབ་བྱ་དང་མངོན་འདོད་རེད་བ། སོང་ཙང་ང་ཚོ་གི་བསྒྲུབ་བྱ་འདི་དང་ང་ཚོ་གི་མངོན་འདོད་འདི་ག་ལ་བབ་ཐུབ་ཀྱི་འདུག་བས། དགོངས་པ་བཞེས་ཡ་རེད། འདི་ངས་བཤད་དགོས་ཡ་འདི། ད་ལྟ་ཁྱེད་རང་ཚོ་གི་ད་དགོངས་དག་ཡང་ང་ཁྱེད་རང་ཚོ་ལབ་དགོས་ཁེལ་གི་རེད། གང་ཟེར་ན། ཅོ་མིང་འདུག་ལ་བདམས་བཞག་མཁན་གྱི་སྲིད་སྐྱོང་སྒང་ལོགས་ལ་སྐྱེལ་མཁན་གྱི་མི་ནག་ཚོ་གི་35000་ཚོ་གི་དགོངས་པ་བཞེས་ཡ་རེད། ཁྱོད་རང་ཚོ་གི་སྲིད་སྐྱོང་སྐྱེལ་བཞག་པའི་སྲིད་སྐྱོང་འདི་ལ་ཌི་པི་ལོ་མེ་ཊིག་འདུག་བས། གཞུང་འབྲེལ་གྱི་ཐོག་ནས་འབྲེལ་བ་བྱེད་སྟངས་འདུག་བས་མི་འདུག་གཟིགས་དགོས་རེད། ད་རེས་རྒྱ་གར་གྱི་དམག་དཔོན་ཆེ་ཤོས་བི་པིན་ར་ཝཏ་མཉམ་དུ་ལ་མི་14་ཅིག་གནམ་གྲུ་འདི་བྱས་བྱས་གྲོངས་བསྡད་ཡོད་རེད་བ། དེ་འདྲའི་སྐབས་ནང་ལོགས་ལ་བུ་ཊན། ནེ་པཱལ། སི་རི་ལང་ཀ། མཱལ་དིབ། ད་འདི་ཨེ་ཤི་ཡ་ནང་ལོགས་རྒྱལ་ཁབ་ཆུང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 ་ཚང་མ་ལོ་སླེབས། ད་རྒྱ་གར་རང་ད་ཡིན་པ་རེད་བ། དེ་བཤད་མ་དགོས་རེད་བ། ད་ཕྱིའི་རྒྱལ་ཁབ་ཀྱི་དེ་འདྲའི་མི་མང་པོ་ཅིག་མི་ཡང་སྐད་གྲགས་ཆེན་པོ་དམག་དཔོན་ཆེན་པོ་དེ་འདྲ་སླེབས་བྱས་ཨ་ནི་སྡུག་སེམས་མཉམ་སྐྱེད་བྱས་བསྡད་དགོས་རེད། ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཅོ་མིང་འདུག་རེད། མཐུན་ལམ་གྱི་མཐུན་འབྲེལ་འདུག་བས། འབྲེལ་བ་བྱེད་སྟངས་ཀྱི་གྲུབ་ཆ་འདུག་བས། ཤེས་ཡོན་འདུག་བས་མི་འདི་ལ། མི་འདི་གི་ཁ་གི་ཙམ་གྱིས་རྒྱ་གར་གཞུང་བོད་མི་མང་ལ་བཀའ་དྲིན་ཆེན་པོ་རེད། ཁ་གི་གཅིག་པོ་ཅིག་བཤད་ན་འགྲིག་གི་ཡོད་མ་རེད་བ། མཚམས་མཚམས་ལ། Action speaks louder than ཅིག་ལབ་ཡ་བྱེད་བ། ལས་ཀ་ལས་སྟངས་དང་བྱེད་སྟངས་འདི་སྐད་གྲགས་མང་ང་ཡོད་རེད། ཁ་གིས་བཤད་པ་ལས། སོང་ཙང་ད་རེས་འདི་ནང་ལོགས་ལ་ལག་ཐོག་ཁ་ཐོག་སྒང་ནས་རྒྱ་གར་གྱི་དམག་དཔོན་ཆེ་ཤོས་མཉམ་དུ་ལ་མི་13་འདི་འདས་གྲོངས་སོང་བ་དེ་ལ་བོད་མིའི་སྒྲིག་འཛུགས་ངོས་ནས་གདུང་སེམས་མཉམ་སྐྱེད་ཡོད་ཅེས་ནས་གསུངས་སོང་། དེ་རེད་ད། མི་35000་ལབ་ཀྱི་ཡོད་ད་ངས། སོང་ཙང་ང་ཚོ་མངོན་འདོད་ང་ཚོ་བསྒྲུབ་བྱ་སྒང་ལོགས་ལ་བབ་ཀྱི་འདུག་བས། དེ་བབ་ཀྱི་མི་འདུག་བྱས་ཚེ་ནམ་ཞག་དུས་རྒྱུན་དུ་ནི་དགག་པ་རྒྱག་ཡ་དེ་ང་རེད། ངས་རྒྱག་དགོས་ཡ་གི་རྒྱུ་མཚན་དེ། བོད་ལ་ཡོད་དེ་ངས་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ཚེ་ངས་རྒྱག་དེ་གཞིས་ལུས་སྤུན་ཟླ་ཚོ་གི་བོད་ནང་གི་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་གདུག་རྩུབ་མྱངས། སོ་སོ་གི་སྲོག་ཡང་བཏབ་སྟེ་ཡ་མཆོད་མེ་ཕུལ། གར་ཕྱིན་ནི། ལྷག་པར་དུ་ཕྱི་རྒྱལ་ནང་ལ་ཡོད་དེ་ངའི་བོད་མི་ཚོ་གི་ང་རང་ཚོ་གི་འབོད་སྒྲ། ཝོའི་སི་ལབ་ཀྱི་འདུག་ཨིན་ཇི་ཡིན་ན། དེ་ཕྱི་རྒྱལ་ནང་བསྡད་དེ་ངའི་བོད་མི་ཚོ་གི་བྱེད་ཀྱི་རེད། དེ་འདྲའི་ཅིག་གི་ང་ཚོ་སྒང་ལོགས་ལ་ཡིད་ཆེས་བྱེད་གདེང་ཚོད་བྱེད་བྱེད། ཁོ་རང་ཚོ་གི་སྐུ་ལུས་མེ་སྲེག་བཏང་། རྒྱ་མི་གི་བཙོན་ཁང་ནང་ལ་གདུག་རྩུབ་མྱངས་བསྡད་ཀྱི་ཡོད་རེད། ང་ཚོ་དེ་གང་རྒྱག་གི་འདུག་སྐད་འབོད་ལ་ཡོང་ཐུབ་ཀྱི་མེད། ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་རྒྱ་ནག་ལ་ཡ་སྐྱ་སེང་པོ་བཟོ་རྒྱུ་ཡོད་མ་རེད་གསུང་གི་འདུག་སྐད་འབོད་རྒྱག་གི་མེད། རྒྱ་ནག་ལ་ངོ་ལོག་རྒྱག་གི་མེད། དེ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྲིད་བྱུས་འདི་དབུ་མའི་ལམ་རེད། རང་བཙན་གཙང་མ་སྐད་ཆ་བཤད་ཀྱི་མེད། དེ་རེད་ད། ལ་དག་ས་རེད་པས། ལས་རྒྱུ་འབྲས་ཡོང་ས་རེད་པས། སོ་སོ་གི་གཟུགས་པོ་ནང་ལ་ཁབ་ཅིག་བཙུགས་ནས་ལྟ་དང་། ག་ཚད་ཅིག་ཚ་གི་འདུག་སོ་སོ་གི་སྤུ་གུ་ཉི་མ་གཉིས་ཙམ་མར་ན་བྱས་ཉལ་ས་བུ་ལྷག་ན་སེམས་ཁྲལ་སྡུག་བསྔལ་ག་ཚད་འདུག་བོད་ནང་ལ་བཙོན་ཁང་ནང་ལ་ལོ་དང་ལོ་རྒྱ་མི་གི་གདུག་རྩུབ་འོག་ལ་མྱངས་བསྡད་མཁན་མི་གཅིག་གི་སྤུ་གུ་ཡིན་གྱི་རེད། སྐྱེ་དམན་གཅིག་གི་ཁྱོ་ག་ཡིན་གྱི་རེད། སྤུ་གུ་གཅིག་གི་པ་ཕ་ཡིན་གྱི་རེད་བ། མི་འདུག་ཨ། འདི་བསམ་བློ་འཁོར་གི་མི་འདུག་ཨ། ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་རྒྱ་མི་མཉམ་དུ་སོབ་སོབ་འདུག་ང་ཚོས་སོབ་སོབ་བྱེད་དགོས་རེད། ང་ཚོ་སྟོད་གོས་ཇུས་གཏོགས་བྱེད་དགོས་རེད་མ་གཏོགས་ཆབ་སྲིད་སྒང་ལ་ཇུས་གཏོགས་བྱེད་རྒྱུ་ཡོད་མ་རེད་ད། འདི་རེད་འདུག་ད། ངས་ཁ་སང་ཐད་ཀར་རྒྱང་སྲིང་ནང་ལོགས་ལ་རྣམ་པ་ཚོ་ལ་ཞུ་བ་ནང་བཞིན་1959་ནང་ལ་མར་རྒྱབ་ལོགས་ནས་མར་ཁྲིད་དགོས་རེད་ད། ང་ཚོ་བོད་མི་ཚོ། ག་ལེ་ག་ལེ་ལ་འཛམ་གླིང་སྡིངས་ཆ་དང་ནི་Tibet and Tibetans ལབ་ཡ་དེ་བརླག་འགྲོ་གི་རེད། སུ་གཅིག་གིས་དོ་སྣང་མེད་པ་འདྲ་བོ་ཆགས་འགྲོ་གི་རེད། སྔས་མ་ཆགས་རེད་བ། 2011་ནས་སྐུ་ངོ་བློ་བཟང་སེང་གེ་སྲིད་སྐྱོང་སྒང་ལ་ཕེབས་པ་ནས་བཟུང་ནས་འཛམ་གླིང་སྡིངས་ཆ་ནང་ལོགས་ལ་བོད་མི་ལ་ནི་ད་དེ་མེ་ཏོག་ལ་ཁེ་མེ་འདུག་ཟེར་ཡ་འབར་ཡ་དེ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་སྐབས་ནས་འབར་རེད་བ། སྐུ་ངོ་སྲིད་སྐྱོང་ཕྱི་རྒྱལ་ཁག་ལ་ག་བ་ག་ས་ལ་ཕེབས་བྱས་སྐུ་ལས་བརྒྱབ་བྱས། ཞལ་འདེབས་བསྡུ་ས་ལ་ཞལ་འདེབས་བསྡུས། རྒྱབ་སྐྱོར་བཙལ་ས་ལ་རྒྱབ་སྐྱོར་བཙལ་བྱས་ཕེབས་བསྡད་རེད་བ། དེ་ལ་ཡ་དར་ནག་ཁ་ཤས་ཅིག་གིས་ཡ་དགག་པ་རྒྱག་གི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་ད་ངའི་སྐུ་ཚབ་བྱས་ཚེ་ངེད་ཀྱི་ཚབ་བྱས་ཀྱི་ཁྱེད་རང་ང་མེད་པ་ནང་བཞིན་བྱས་ཚེ་ཕྱག་ལས་གནང་ཤོག་གསུངས་རེད་བ། ད་ག་ནང་བཞིན་བཀའ་གནང་བ་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་གིས་ཕྱག་ལས་གནང་རོགས། ད་ཅོ་མིང་དུ། གཞིས་ཆགས་ཁག་དེ་ཚོ་སྐོར་ར་རྒྱབ། གཞིས་ཆགས་ནང་ནས་གདན་ས་གསུམ་སྦེ་ལ་ཀོ་པི་ལྷོ་ཕྱོགས་གཞིས་ཆགས་དེ་ཚོ་འགྲོ་གི་ཡོད་མ་རེད། ད་འགྲོ་ཡོད་མ་རེད། ད་ཁོ་འགྲོ་གི་རེད་ཡ། ཡང་ང་ཚོ་དྲན་གི་ད་སྤྱི་ཚོགས་དྲ་ལམ་ནང་ནས་བཤད་བཤད་ཉིད་ཀྱི་ད་ཡ་ཁོ་ཉི་མ་གཅིག་འགྲོ་གི་རེད། འོ་དེ་འདྲའི་རོ་ཅི་རེད་སོང་ཙང་། མི་3500 འོས་ཤོག་བླུག་གི་རེད། འོས་ཤོག་བླུག་དགོས་ཡ་དེ་ཁྱོད་རང་ཚོ་དངོས་གནས་སྒང་ལོགས་ལ་ཁྱོད་རང་ཚོ་གི་བསམ་བློ་ཅིག་འཁྱེར་ཡོད་རེད་བ། ང་རང་ཚོ་གི་སྤེན་པ་ཚེ་རིང་ལ་འོས་ཤོག་བླུག་དགོས་ཡིན་ན་སྤེན་པ་ཚེ་རིང་གིས་འཇོན་གི་རེད་ལབ་ཡ། ནོ་ཐིང་རེད། མི་འདུག་རེད། བོད་པ་ནི་མི་འདུག་རེད། དབྱིན་ཇི་ནི་ནོ་ཐིང་རེད། ལོ་གཅིག་ལ་ནོ་ཐིང་རེད། མི་འདུག་རེད། ལོ་གཉིས་ལ་ནོ་ཐིང་མི་འདུག་གསུམ་ལ་ནོ་ཐིང་མི་འདུག་བཞི་ལ་ནོ་ཐིང་མི་འདུག་ལྔ་ལ་ནོ་ཐིང་མི་འདུག་དྲུག་ལ་ད་ཁོ་རང་མིང་ཁོ་རང་མི་འདུག་རེད། མི་འདུག་རེད། མི་འདུག་རེད། དེ་རེད་ར། དེ་ཡིན་དུས་ཙམ་པ། རྣམ་པ་ཚོ་ཚང་མ་ལོག་གི། ང་རང་ཚོའི་མི་རིགས་འདི། འཐབ་རྩོད་ཅན་གྱི་མི་རིགས་ཅིག་དང་སྒྲིག་འཛུགས་འདི་ཡང་འཐབ་རྩོད་ཅན་གྱི་སྒྲིག་འཛུགས་ཅིག་ཡིན་དུས་ཙམ་པ། འཐབ་རྩོད་ཟེར་དུས་སོ་སོ། དུས་གཉིས་ཀྱི་ལྟོ་གོས་གཅིག་པོ་གཅིག་གི་འཐབ་རྩོད་ལ་ང་ལ་འཐབ་རྩོད་ལབ་ཀྱི་ཡོད་མ་རེད་ད། དེ་ད་དུས་འདུག་ན། སེམས་ཅན་གྱིས་འཐབ་རྩོད་བྱེད་ཀྱི་རེད། སེམས་ཅན་གྱིས་སོ་སོ་གྲོད་ཁོག་རྒྱག་ཡ་གཅིག་དང་སོ་སོ་སྤུ་གུ་ལ་ཡ་ཁ་ལག་སྤྲད་ཡ་གི་འཐབ་རྩོད་གཅིག་དང་དེ་སྤུ་སེམས་ཅན་གྱིས་བྱེད་ཀྱི་རེད། ང་ཚོ་སེམས་ཅན་ལས་དྲག་ཟེར་ཡ། སྨྲ་ཤེས་དོན་གོ་བ་མི་གི་མཚན་ཉིད་ཡིན་ཟེར་ཡོང་དུས་ཙམ་པ་ང་རང་ཚོ་གི་འཐབ་རྩོད་འདི། རང་བཙན་མི་རིགས། རིག་གཞུང་། ཆོས་དང་རིག་གཞུང་ང་ཚོ་ཚང་མ་གི་འཐབ་རྩོད་སྒང་ལ་བྱེད་མཁན་གྱི་མི་གཅིག་ཆགས་ཡོང་དུས་ཙམ་པ་འགན་འཁྱེར་དགོས་ཀྱི་ཡོད་རེད་ཅེས་ཏེ་ཞུ་ཡ་འདི། ད་གཟིགས་ཡ། རྣམ་པ་ཚོ་གཟིགས་ཡ། རྒྱ་ནག་གི་ཨོ་ལིམ་པིག་འདི་ཚ། འཛམ་བུ་གླིང་འདི་སྒང་ལོགས་ལ་ད་རྒྱལ་ཁབ་ཚང་མ་ལོག་གི་དགག་པ་རྒྱག་ས་ལ་དགག་པ་རྒྱག་ཡོད་རེད། ངོ་ལོག་རྒྱག་ས་ལ་ངོ་ལོག་རྒྱག་ཡོད་རེད་བ། ཟླ་བ་གཅིག་གཉིས་རྗེས་ལ་ཨ་ནི་གཞི་ནས་ཅོ་མིང་འདུག་གི་ཡ་སྤོ་རོག་ནང་བཞིན་སྐད་རྒྱག་ཡོང་གི་རེད། ཀ꯭ཝག་ཀ꯭ཝག་དེ་སྐབས་ལ་ཡ་རྒྱ་ནག་ལ་ཡ་དགག་པ་རྒྱག་ཡིན་ཟེར་ནས་ཡ། བོད་མི་སྒྲིག་འཛུགས་ཀྱི་དྲ་ལམ་སྒང་ནས་ཡ་དེ་ག་ར་ལས་ཤོག་སྒང་ལ་ཡི་གེ་འདྲ་བོ་ཅིག་བཀྲམ་ཡོང་གི་རེད་ཟེར་ཡ། ཁོ་རང་ལུགས་སྲོལ་ཁོ་རང་དེ་ཡ་རེད། ཁོ་ག་ཟེར་ན། བོད་མི་རིགས་དང་། ཨ་ནི། བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་མི་ཅིག་མ་རེད། ད། དེ་དང་མཉམ་དུ་ལ་གནད་འགག་ཆེ་ཤོས་གཅིག་ངས་སྐད་ཆ་བཤད་ཡིན་ད། སྤྱི་ཚོགས་དྲ་ལམ་ནང་ལོགས་ལ། ཅོ་མིང་འདུག་ཅོ་ནོ་ཐིང་ལ་ཚད་མཐོ་པོ་གི་རྒྱབ་སྐྱོར་བྱེད་མཁན་ཅིག་གིས། སྐད་ཆ་ག་རེ་འདྲ་བོ་བཤད་དགོས། ད་ལྟ་ངའི་ངོ་དེབ་ནང་ལ་བཀྲམ་ཡོད། ལིང་ཅིག་བཀྲམ་ཡོད། རྣམ་པ་ཚོ་ལིང་འདི་མནན་ཚེ་ཉན་དང་གསན་དང་། ཅོ་མིང་འདུག་སྲིད་སྐྱོང་སྒང་ལོགས་ལ་ཁས་ལོང་མེད་པ་ལ་རྒྱ་མིས་ཀྱིས་ཨ་ནི་ཅོ་མིང་འདུག་མཉམ་དུ་ལ་འབྲེལ་བ་བྱེད་ཡ་གི་འདོད་པ་བསྐྲུན་ཡོད་རེད། ཅོ་མིང་འདུག་ལ་རྒྱ་མིས་ཀྱིས་འབྲེལ་བ་བྱེད་ཡ་གི་འདོད་པ་བསྐྲུན་གི་རེད་བ། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལ་འདོད་པ་བསྐྲུན་གི་མ་རེད་བ། དེ་གསལ་པོ་རེད་བ། ད་ཁྱེད་རང་གིས་འགྲེལ་བཤད་རྒྱག་དགོས་མ་རེད། འདི་འཛམ་བུ་གླིང་གི་ཨ་མེ་རི་ཀ་གིས་ཧ་གོ་ཚར་རེད། ཇ་པན་གིས་ཧ་གོ་ཚར་རེད། ད་ག་ནང་བཞིན་གཅིག་གི་ག་རེ་ཟེར་དགོས་རེད། ཨོ་སི་ཀྲེ་ལི་ཡ་གིས་ཧ་གོ་ཚར་རེད། ཡུ་ནའི་ཊེཌ་ཀིང་ཌམ་གིས། ཇར་མ་ནི་གིས། ཧྥ་རན་སི་གིས། ཚང་མ་གིས་ཧ་གོ་ཚར་རེད། ཅོ་མིང་འདུག་ལ་རྒྱ་མི་གིས་འབྲེལ་བ་བྱེད་ཡ་གི་ཨ་ནི་འདོད་པ་བསྐྲུན་གི་རེད། གང་ཕྱིན་བསྐྲུན་གི་ཡོད་ལབ་ན་ཅོ་མིང་འདུག་གིས་ཨ་ནི་བོད་རང་བཙན་གཙང་མ་གི་སྐད་ཆ་བཤད་གི་ཡོད་མ་རེད། རང་བཙན་རྫོང་གཙང་མ་གི་སྐད་ཆ་བཤད་གི་ཡོད་མ་རེད། མིང་དོན་མཚུངས་པའི་རང་བཙན་རྫོང་གི་སྐད་ཆ་བཤད་གི་ཡོད་མ་རེད། མིང་དོན་མཚུངས་པའི་རང་བཙན་རྫོང་ཟེར་དུས་ཙམ་པ་ཆོལ་ཁ་གསུམ་ཚང་མ་ལོ་འདི་གསུམ་ཀ་ལོ་ལ་ཨ་ནི་རང་སྐྱོང་ལྗོངས་གནང་སོང་ན་སྐྱབས་མགོན་རིན་པོ་ཆེ་གིས་མ་འགྲིག་པ་མི་འདུག་གསུང་གི་ཡོད་རེད་བ། རྒྱ་མི་གིས་འདི་གསུམ་ཀ་སྐད་ཆ་བཤད་གི་ཡོད་མ་རེད། རྒྱ་མི་གིས་དབུས་གཙང་གཅིག་པོ་ཅིག་ལྷ་ས་ནས་ཡར་འདབས་གཅིག་པོ་ཅིག་རང་སྐྱོང་རྫོང་ལ་ཡ། ང་ཚོ་བོད་ལ་ཡ་རང་སྐྱོང་རྫོང་སྤྲད་ཡིན། མདོ་སྨད་དང་མདོ་སྟོད་འདི་ཨ་ནི་རྒྱ་མི་གི་ཁོངས་གཏོགས་ཡིན་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཅོ་མིང་འདུག་གི་སྐད་ཆ་ད་ག་རང་བཤད་འདུག་རྒྱ་མི་གིས་ཅོ་མིང་འདུག་ལ་འབྲེལ་བ་བྱས་ཀྱི་འདོད་པ་བསྐྲུན་གི་རེད། སྐུ་ངོ་སྲིད་སྐྱོང་བསྐྲུན་གི་མ་རེད། སྐུ་ངོ་སྲིད་སྐྱོང་གིས་དེ་མ་རེད། བྱས་ཙང་ཁ་སང་ངས་ཐད་ཀར་རྒྱང་སྲིང་ནང་ལ་བཤད་པ་ནང་བཞིན་རེད། ང་འདྲ་བོ་མི་དཀྱུས་མ་གཅིག་གིས་ལོ་རྒྱུས་ངས་འགྱུར་བ་བཏང་ཐུབ་ཀྱི་མ་རེད་བ། ལོ་རྒྱུས་ལོ་རྒྱུས་རང་རེད་བ། ལོ་རྒྱུས་སྒང་ནས་བོད་འདི་རང་བཙན་གཙང་མ་གི་རྒྱལ་ཁབ་ཡིན་པ་འདི་ལོ་རྒྱུས་ཁོ་རང་ནང་ནས་རེད་བ། འདི་ང་ཚོ་གིས་བསུབ་ཐུབ་ཀྱི་མ་རེད་བ། ཅོ་མིང་འདུག་དང་ཅོ་ནོ་ཐིང་གིས་ད་འདི་བསུབ་ཡག་གི་འབད་བརྩོན་བྱེད་ཀྱི་འདུག་བ། ཁམས་དང་ཨ་མདོ་དང་མངའ་རིས་སྔོན་ཚུད་ནས་བོད་ལ། ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ལབ་ཡོང་དུས་ཙམ་པ་ཁོས་ག་རེ་བཤད་དགོས་རེད་སྐད་ཆ་དེ། དེ་ཙམ་མ་རེད། ཁོ་རང་གིས་སྔོན་མ་དབུ་མའི་ལམ་གྱི་ཚོགས་པ་ཟླ་བ་ཚེ་རིང་དང་ཟླ་བ་ཕུན་སྐྱིད་ཀྱིས་རྡ་རམ་ས་ལ་ལ་བཙུགས་བཞག་པའི་གི་དེ་གི་དབུ་འབྱེད་མཛད་སྒོ་སྐབས་ནང་ལོགས་ལ། ཨ་ནི། མིང་དོན་མཚུངས་པའི་རང་སྐྱོང་རྫོང་ཟེར་དེ་རྡོ་སྒང་ལོགས་ལ་རི་མོ་བརྐོ་བ་དང་ཁྱད་པར་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། གང་ལྟར་ཁག་པོ་རེད། ཡིན་ན་ཆོལ་ཁ་གསུམ་རེ་རེ་བྱས་ནས་མིང་དོན་མཚུངས་པའི་རང་སྐྱོང་ལྗོངས་རག་པ་ཡིན་ན་འགྲིག་གི་ཡོད་རེད་མདོག་མདོག་བཤད་ཡོད་ད། འགྲིག་གི་ཡོད་རེད་མདོག་མདོག་བཤད་ཡོད་རེད། མ་ནོར་བ་ཉན་རོགས་བྱེད། དགག་པ་རྒྱག་མཁན་ཚོ་ལ་བཤད་ཀྱི་ཡོད། དེ་དུས་ནས་ཁོ་རང་གིས་དབུས་གཙང་རང་སྐྱོང་རྫོང་། མདོ་སྨད་དང་མདོ་སྟོད་འདི་ཚོ་ལ་སྐད་ཆ་འདྲ་བོ་བཤད་དགོས་ཡོད་མ་རེད། དེ་དུས་ནས་ཁོ་རང་གིས་ད་Union Territory རྒྱ་གར་ལ་ཡིན་ན་ངས་ཁ་སང་ནས་བཤད་ཡིན་པ། དར་ཇི་ལིང་ལ་Hill Council སྤྲད་རེད། ལ་དྭགས་ལ་ཡ་ག་རེ་ཟེར་བ་རེད། ད་རྒྱ་གར་ལ་དྭགས་ལ་ཡ་ད་ལྟ་འདི་སྤྲད་Union Territory། ལ་དྭགས་ལ་Union Territory སྤྲད། གང་ལྟར་འདུག་ཅིག་གི་ཁ་བཀབ་ནས་འདུག་བཞག་ཡོད་རེད་བ། དེ་རང་བཞིན་ཅིག་གི་ཆབ་སྲིད་ཅིག་ཅོ་མིང་འདུག་གི་ཀླད་པ་ནང་ལ་འཛུལ་བསྡད་དགོས། ད་རེས་དབུས་གཙང་མི་མང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་སྐོར། ངེས་པར་དུ་རྣམ་པ་ཚོ་གི་འོས་ཤོག་གི་འགན་མ་འཁྱེར་བའི་རྐྱེན་གྱིས་ད་རེས་རྣམ་པ་ཚོ་ངེས་པར་དུ་དགོངས་པ་བཞེས་དགོས་སྐོར་རེད་བ། ངས་ཀྱིས་བཤད་དགོས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད་བ། དབུས་གཙང་དམ་པའི་ཆོས་ཀྱི་ཆོལ་ཁ། རྒྱལ་རབས་སྒང་ལོགས་ལ་མིང་དེ་ཡོད་རེད། མིང་དེ་ཡོད་པ་ནང་བཞིན་ཅིག་གི་རྣམ་པ་ཚོ་མིང་དེ་དགོས་ཀྱི་ཡོད་ན། དམ་པའི་ཆོས་ཀྱི་ཆོལ་ཁ་གི་མིང་དགོས་ཀྱི་ཡོད་ན། དམ་པའི་ཆོས་ཀྱི་ཆོལ་ཁ་གི་འགན་དེ་འཁྱེར་དགོས་ཀྱི་ཡོད་རེད་བ། མདོ་སྨད་ག་རེ་རེད། མདོ་སྨད་ག་རེ་རེད། མདོ་སྨད་གཅིག་པོ་དགོས་ཡས་བླུགས་ནས་སྤེན་པ་ཚེ་རིང་ཡར་སླེབས་ཀྱི་རེད་པས་ཟེར་ན། ཤི་ན་སླེབས་ཀྱི་མ་རེད། ཤི་ན་སྐད་འཇིགས་པ་གཏོང་དགོས། སོང་ཙང་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད། དེའི་ནང་ནས་ཁ་སང་ཡང་ངས་ཐད་ཀར་རྒྱང་སྲིང་གཅིག་ངས་ཀྱི་དབུས་གཙང་ནང་ལོགས་ལ་མངའ་རིས་པ་ཚོ་ཆེད་དུ་བཟོས་ཡོད། མངའ་རིས་པ་ཚོ་གིས་གཉིད་སད་རོགས་བྱེད། དགོངས་པ་བཞེས་རོགས་བྱེད་ཅེས་ནས་འབོད་སྐུལ་ཞུ་ཡ་ཡིན། ད་རྣམ་པ་ཚོ་གིས་བོད་མི་མང་དང་བོད་མི་རིགས་ཀྱི་ཆེད་དུ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མཁན་མི་ཡག་ཐག་ཆོད། མི་དངོས་གནས་འཇོན་པོ་སློབ་སྦྱོང་ཡོད་མཁན་ཤ་ཚ་ཡོད་མཁན་ཞེན་ཁོག་ཡོད་མཁན་རྐྱང་རྐྱང་ཅིག་བསྐྱལ་ཡོད་རེད། ད་མི་དེའི་གྲས་འདི་ཚོ་མངའ་རིས་ཡག་གི་མི་དེའི་གྲས་འདི་ཚོ་ད་ལྟའི་སྐབས་ནང་ལོགས་སྤྱི་ཚོགས་ནང་ལོགས་ག་པར་འདུག་མངའ་རིས་ཡག་ཚོ་ལ་ངས་དྲི་བ་གཅིག་ཡིན་རེད་བ། དབུས་གཙང་གི་ཆོལ་ཁ་ནང་ནས་སྐུ་ངོ་ཀརྨ་ཡེ་ཤེས་ལགས་སྤྱི་འཐུས་ཡར་བཞེངས་བྱས། ཚེ་ཚེ་དགུ་ཚེ་རོགས་འགྲོ་ད་སྐད་ཆ་བཤད་པ་ཡིན་ན་རེད་བ། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་གིས་ཀརྨ་ཡེ་ཤེས་ལགས་མིང་འབོད་བྱས་རྗེས། དཔལ་འབྱོར་བཀའ་བློན་བཟོས་རྗེས་ཁོ་རང་ལ་ཡང་སྡིངས་ཆ་ཡག་ཐག་ཆོད་སྤྲད་རེད་མ་གཏོགས་ཅིག་གི་མངའ་རིས་ཀྱི་ཆུ་བུ་ལ་གཡུག་ཚར། ད་དེའི་རྗེས་ལ་སྤྱི་འཐུས་ཚོགས་གཙོ། དེའི་རྗེས་ལ་སྤྱི་འཐུས་ཚོགས་གཞོན། ག་ཚོད་ག་ཚོད་གཡུག་ཚར། ད་མངའ་རིས་པ་ཚོ་དགོངས་པ་བཞེས་རོགས་བྱེད། གཉིད་སད་རོགས་བྱེད་རེད་བ། ངས་ནི་ཁྱེད་རང་ཚོ་སྒོ་རྡུང་ཡོད་ད་ཏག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 ་བྱེད། ནི་སྒོ་ཕྱེ་དང་མ་ཕྱེ་གཉིད་སད་དང་མ་སད་རྣམ་པ་ཚོ་ལག་པ་ལ་རེད། འོ་དེ་ག་རང་ཡིན། ཐུགས་རྗེ་ཆེ་གནང་ཚང་མ་ལོ་བཀའ་དྲིན་ཆེ། འདི་ནི་མ་གཅིག་ལྟ་བ་ད་ད་རེད་བ། Your question about abolishing the president awaiting explanation as it was granted by His Royalness Caesar was high. ད་བོད་རྒྱ་ལོག་གི་ག་རེ་བྲིས་ཀྱི་ཡོད་ན་ངས་མགོ་ཚོས་ཀྱི་མི་འདུག་ཁྱེད་རང་གི་དབྱིན་ཇི་དེ་ག་རེ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཨ་ལས་འོ་དགོངས་དག་བོད་རྒྱ་ལོག་ད་ངས་མགོ་ཚོས་སོང་། དགོངས་དག་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་དེ་ངས་བོད་རྒྱ་ལོག་གི་འདི་མཚན་ཅིག་བཀོད་ཤག་ཡིན་གཅིག་གམ་འདི་གཅིག་གི་ནང་ཁ་དྲན་ལས་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་རྒྱ་གར་གཞུང་དང་མི་མང་ཚང་མ་ལ་བཀའ་དྲིན་ཆེན་པོ་ཡིན་པ་འདི་དུས་རྟག་ཏུ་ཁ་གིས་མ་གསུང་བ་བྱས་དུས་རྟག་ཏུ་གདུང་སེམས་མཉམ་སྐྱེད་ག་འདྲ་དང་གང་ལ་ཡིན་ན་གནང་གི་འདུག་ད་ལྟ་རྒྱ་གར་གྱི་དམག་དཔོན་ཆེ་ཤོས་འདི་མཉམ་དུ་ལ་མི་13་ཙམ་གྲོངས་འགྲོ་མཁན་འདི་ཚོ་སྒང་ལོགས་ལ་གདུང་སེམས་མཉམ་སྐྱེད་ཀྱི་སྐུ་སྒེར་ཡིག་ཚང་སྒང་ནས་སྐྱབས་མགོན་རིན་པོ་ཆེ་གིས་གསལ་བསྒྲགས་ཅིག་སྤེལ་གནང་སོང་། ད་ང་ཚོ་ཡོད་མ་རེད་ཡ། ང་ཚོ་ཅོ་མིང་འདུག་དགོན་པ་ག་རེ་འདྲ་ཁོ་རང་དེ་འདྲའི་གཉིད་ཁུག་གཉིད་འཕྲོག་གི་འདུག་ན་བེ་ལ་དགོན་པའི་ས་ཆ་སྐྱིད་ཤོས་རེད། རླུང་འཁོར་གཅིག་བཏང་རེད་བ། མ་གི་འོ་འདི་རུ་གདན་གཅིག་སྟེང་ཉལ་བསྡད་ད་ནི་ཁོ་རང་ག་ཚོད་ཉལ་ཉལ་རེད། ལོ་དྲུག་ཉལ་ན་རེད། ཟླ་བ་དྲུག་ཉལ་ན་རེད། འོ་ད་བདུན་ཕྲག་དྲུག་ཉལ་ན་ག་ཚོད་ཉལ་ན་ཉལ་ཆོག་གི་ཡོད་རེད། རྒས་ཁུ་ཅིག་ཡོད་མ་རེད། ད་ཁོ་རང་གཉིད་ཁུག་ཁུག་གཉིད་ལ་དགའ་པོ་ཡིན་ན་གཉིད་ཁུག་ཆོག་རེད། ཕེན་ངས་སྦྱིན་བདག་འདོན་དགོས་ཡ། ཨེ་སི་སྦྱིན་བདག་ངས་འདོན་དགོས། ཁྲག་ཁྲག་ཡིན། འགྲོ་སོང་ག་ཚོད་འགྲོ་གི་ཡོད་ན་རེད། འབུམ་གཅིག་འབུམ་གཉིས་འབུམ་10་བར་དུ་ངས་འགྲོ་སོང་ངས་སྦྱིན་བདག་འདོན་དགོས། ཅོ་མིང་གི་མ། བེ་ལ་ཀོ་པི་ཉལ་ག་འགྲོ་གི་ལབ་པ་ཡིན་ན། ཕེན། ཨེ་སི། གྲང་མོ། དེ་དང་ཉལ་ཁྲི་སྦྱིན་བདག་ངས་འདོན་དགོས། ཨོ་དེ་འདྲ་རོགས་གྱིས། འདི་ཨ་ར་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ད་དེ་རིང་ངས་ཀྱི་འདི་ཇི་ནི་ཝ་སྐད་འབོད་འགྲོ་ཅེས་ཚོགས་པ་བྱུང་བ་གི་བརྒྱུད་ནས་ཨ་ནི་རྣམ་པ་ཚོ་ལ་ཞུ་དགོས་ཡ་འདི། ང་རང་ཚོ་བོད་པ་མི་རིགས་འདི་མི་རིགས་གཞན་དང་མ་འདྲ་བའི་འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་དང་། ང་རང་ཚོ་སྒྲིག་འཛུགས་འདི་ཡང་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཡིན་དུས་ཙམ་པ། ང་རང་ཚོ་འཐབ་རྩོད་འདི་སྒང་ལོགས་ལ་ཏོག་ཙམ་འགན་ཅིག་འཁྱེར་རོགས་གནང་བྱས་ཅིག་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལོགས་ལ་ཡང་ང་རང་ངོས་ནས་སྐད་ཆ་བཤད་སྟངས་མ་འགྲིག་པའི་ཐོག་ནས་ཕོག་ཐུག་འདྲ་བོ་བྱུང་བ་ཡིན་ན་དགོངས་དག་ཞུ་ཡ་ཡིན། དགོངས་དག་ཞུ་ཡ་ཡིན་པ། མི་དཀྱུས་མ་ཅིག་དུས་རྟག་ཏུ་དམར་ཤོག་བསྡད་ཅིག་སྐད་ཆ་བཤད་དགོས་ངེས་ཤིག་མེད་ཅིག་འདུག་ཨ་ནི་ཡང་ཅོ་མིང་འདུག་ནང་བཞིན་མཁས་པོ་སྙན་པོ་མ་བིན་ཧམ་པ་རྫུན་མ་དེ་འདྲ་ནི་ངས་བཤད་མ་ཤེས། དེ་འདྲ་ནི་ངས་བཤད་མ་ཤེས་སོང་ཙང་ག་རེ་སྐབས་དེ་བཤད་ཡོང་དུས་ཁ་ཤས་ཅིག་ལ་ཏན་ཏན་ཕོག་ཐུག་ཕྱིན་ཡོད་ཀྱི་རེད། དེ་ཚོ་ཚང་མ་ལོ་ལ་དགོངས་དག་ཐུགས་དེ་ཞུ་ཡ་ཡིན་ད། ལགས་སོ། ཨ་ནི། དུས་རྟག་ཏུ་ང་རང་གི་གཤིས་ཀ་ཡིན། བོད་མི་རིགས་དང་། བོད་རྩ་དོན་དང་བོད་རྒྱལ་ཁབ་ལ་ཡང་ཤ་ཚ་ཡོང་མཁན་ཅིག་ཡིན་པའི་ཆ་ནས། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ལ་སྙིང་གཏིང་ནས་བརྩེ་བ་ཡོད་ད། སྙིང་གི་གཏིང་ནས་བརྩེ་བ་ཡོད། I love you all. ད་ནི་བོད་ནང་ལ་ཡོད་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས། ཁྱེད་རང་ཚོ་ཚང་མ་ལོ་མཉམ་དུ་ལ་ཡིན་ད། དེ་ཡང་ང་རང་ཚོ་ཡང་ཨ་མ་ལགས། ང་རང་ཚོ་གི་ཨ་མ་ལགས་ལབ་དགོས་རེད་པ། ད་ཨ་མ་ལགས་ཀྱི་རྨོངས་འཆར་གྱི་ཐོག་ནས་ཡིན་མདོག་མདོག་མིན་པ་བྱས། ང་ཚོ་སྤོབས་པའི་ཐོག་ནས། ང་རང་ཚོ་ལོ་རྒྱུས་ཐོག་ནས། ཡིག་ཐོག་ཐོག་ནས་རྒྱལ་རབས་ཐོག་ནས། ཨ་ནི་ང་ཚོ་ཞེན་ཁོག་ཡོད་པའི་བྱས་ནས། བོད་རྒྱལ་ལོ། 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 ང་རྒྱལ་ཐོག་ནས་བཤད་དགོས་ཀྱི་རེད། ད་འདི་གདེང་སྤོབས་ཀྱི་ཐོག་ནས་བཤད་དགོས་ཀྱི་རེད། སྤོབས་པ་མཐོན་པོ་སྒང་ནས་བཤད་དགོས་ཀྱི་རེད། གདོང་དང་མགོ་ཡར་བཀྱག་ཅིག་བཤད་དགོས་ཀྱི་རེད། བྲང་ཁོག་མར་བཏོན་ཅིག་བཤད་དགོས་ཀྱི་རེད། བོད་རྒྱལ་ལོ་ཅེས། བོད་རྒྱལ་ལོ་ལབ་ན་རྒྱ་ཕམ་གྱི་རེད་ཟེར་ན་རྒྱ་ཕམ་ན་ཕམ་མདོག་གྱོང་རེད། ཁོ་རང་རྒྱ་ཕམ། རྒྱ་ཕམ་གྱི་འདུག་དང་མི་འདུག་ངས་ཀྱང་དེ་བསམ་བློ་བཏང་གི་མེད་བ། ཨ་ལས་དེ་རྩེད་མོ་ཡིན་ད། ངས་དེ་སྐུ་མཁྱེན་ཞུ་གི་ཡིན། ངས་དེ་ཨ་ཟེར་ཡ། ཨ་མ་ལགས་ལ་ཡ་ཐུག་ལ་ཨ་མ་ལགས་ཡང་ངས་ཀྱི་ཐད་ཀར་རྒྱང་སྲིང་གཟིགས་བསྡད་ཀྱི་ཡོད་ན་ཡང་ཕོག་འགྲོ་གི་རེད། ད་སྙིང་རྗེ་ཨ་མ་ལགས་ཕོག་སོང་ན་ཡང་ང་སྡིག་པ་བསགས་རེད་བ། ཁ་སྡིག་ས་ཁ་སྡིག་ས་ཁ་སྡིག་ས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཚང་མ་ལོ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་བྱེད། ཚང་མ་ལོ་ལ་ཡ། ང་རང་རྟ་མགྲིན་ཚེ་རིང་ངོས་ནས་ནི་རྣམ་པ་ཚོ་ཚང་མ་ལ་དུས་རྟག་ཏུ་ངའི་ཐད་ཀར་རྒྱང་སྲིང་གཟིགས་ག་ཕེབས་བསྡད་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རིང་གི་ཐད་ཀར་རྒྱང་སྲིང་འདི་གང་མང་མང་གིས་བརྒྱུད་སྐུར་བྱས་བཞག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཚེ་རིང་། Bye bye. བླ་མའི་སྐྱབས། ཚེ་རིང་། Bye bye.